རྒྱ་གར་ནི་འཛམ་གླིང་ནང་མང་གཙོའི་རྒྱལ་ཁབ་ཆེ་ཤོས་དེ་ཡིན་པ་དང་། ད་ལམ་རྒྱལ་ཡོངས་གྲོས་ཚོགས་འོས་བསྡུ་ཆེན་མོ་བྱས་པ་དེའི་ནང་། མི་མང་ས་ཡ་814་དེབ་སྐྱེལ་བྱས་ཡོད་པ་མ་ཟད། དངོས་སུ་འོས་ཤོག་འཕེན་མཁན་གྱི་བརྒྱ་ཆ་68་བྱུང་ཡོད་པ་དེ་ནི་ལོ་རྒྱུས་ནང་བྱུང་མྱོང་མེད་པའི་ཚད་མཐོ་པོ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་གར་སྲིད་དོན་དབྱེ་ཞིབ་པ་ཚོས་གཞུང་འཛིན་ཀོང་རེས་ཚོགས་པ་ཕམ་ཉེས་ཆེན་པོ་བྱུང་ནས། བྷ་ར་ཏི་ཡ་ཇན་ཏ་པར་ཊི་ལ་ཡང་རྒྱལ་ཁ་ཐོབ་རྒྱུ་ཡིན་ན་ཡང་། སྲིད་དོན་ཚོགས་པ་གཅིག་གིས་གཞུང་འཛིན་བྱེད་ཐུབ་པའི་གྲོས་ཚོགས་འཐུས་མི་གྲངས་ཚད་ལོན་ཐུབ་རྒྱུ་མ་རེད་ཅེས་བརྗོད་ཀྱི་ཡོད་པ་རེད། ད་རེས་ཀུན་གླེང་ལས་རིམ་གྱིས་རྒྱ་གར་གྱི་འོས་བསྡུ་ཆེན་མོར་དཔྱད་ཞིབ་དང་། གཞུང་འཛིན་ལ་འགྱུར་བ་བྱུང་བ་དེ་ཡིས་བོད་དོན་ལ་ཁྱད་པར་ཡོང་གི་ཡོད་མེད། དེ་ག་ནང་བཞིན་ད་ལམ་གྱི་འོས་བསྡུ་ཆེན་མོ་དེའི་ནང་ལ་ཡང་བོད་མི་བཙན་བྱོལ་བ་ཚོ་དངོས་སུ་ཆ་ཤས་ལེན་མཁན་མང་དུ་སོང་བ་དེ་ཡིས་གང་མཚོན་གྱི་ཡོད་པ་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞིའི་བགྲོ་གླེང་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་དང་། ད་ག་ནང་བཞིན་ལྡི་ལི་གསར་པ་ནས་བོད་གནས་བསྐྱར་ཞིབ་ཀྱི་གསར་དེབ་ཀྱི་རྩོམ་སྒྲིག་འགན་འཛིན་དགེ་ལེགས་རྣམ་རྒྱལ་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་གཉིས་ང་ཚོའི་ལས་རིམ་ཕེབས་པ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དང་པོ་དེ་ངས་ཨོ་རྒྱན་བསྟན་འཛིན་ལགས་འདི་བཀའ་འདྲི་ཞུ་འདོད་བྱུང་། གོང་དུ་ང་ཚོ་གསར་འགྱུར་ནང་ལ་ཡང་བིས་ཅིག་ངོ་སྤྲོད་གནང་བ་རེད། ད་ག་ནང་བཞིན་ང་ཚོ་ཅིག་གསར་འགྱུར་བརྒྱུད་ལམ་ཁག་གནས་ཚུལ་མང་པོ་ཐོན་ཡོད་རེད། ད་རེས་རྒྱ་གར་གྱི་འོས་བསྡུ་འདི་འདས་པའི་བདུན་ཕྲག་དྲུག་རིང་ལ་ཡང་འོས་བསྡུ་ད་ག་འདྲ་རྒྱ་གར་ལོ་རྒྱུས་ནང་ལ་འོས་བསྡུ་བྱེད་རྒྱུན་རིང་ཤོས་ཅིག་དང་། ཨ་ནི་འོས་བསྡུའི་ནང་ལ་ཡང་དེབ་སྐྱེལ་བྱེད་མཁན་ཡིན་ན་ཡང་མི་དུང་ཕྱུར་8་ལྷག་ཙམ་ཅིག་གིས་དེབ་སྐྱེལ་བྱས་པ་ལ་སོགས་པའི་ག་འདྲ་གནས་ཚུལ་མང་པོ་ཞིག་ཐོན་ཡོད་རེད། ཨོ་རྒྱན་བསྟན་འཛིན་ལགས་ཀྱིས་ད་རེས་འོས་བསྡུ་བརྒྱུད་རིམ་འདི་ལ་དཔྱད་ཞིབ་བྱས་པའི་སྐབས་ལ་ཡང་། འཛམ་གླིང་གི་མང་གཙོའི་རྒྱལ་ཁབ་གཞན་ལ་ཡང་ད་ཅིག་མིག་དཔེ་ལེན་སྤྲད་ཐུབ་ཡས་ཀྱི་ད་རེས་རྒྱ་གར་འོས་བསྡུ་འདི་ནས་དམིགས་བསལ་གྱི་ཁྱད་ཆོས་དང་ཅིག་ཐུན་མོང་མ་ཡིན་པའི་གི་ད་རྒྱ་གར་འོས་བསྡུ་ལ་ཡང་ག་རེ་ཅིག་ཁྱད་ཆོས་ཡོད་རེད་དགོངས་ཀྱི་ཡོད་ན། ད་འདི་རེད་ལ། ད་ལྟ་ད་འཛམ་གླིང་ནང་ལ་ཡང་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ད་རྒྱ་གར་ནང་ལ་ཡང་འོས་བསྡུ་ཆེན་མོ་དེ་ད་རིང་ཉེ་ཆར་འདུག་གྲུབ་པ་རེད། དེ་ཡིན་ཙང་འདིའི་ཐོག་ནས་ད་འཛམ་གླིང་ནང་ལ་ཡོད་པའི་དམངས་གཙོའི་རྒྱལ་ཁབ་ཚོས་ཀྱི་དཔེ་ལེན་ཡ་རེད། དམིགས་བསལ་དེ་ངས་འདུག་ལྟ་ཡོང་དུས་ག་རེ་བྱུང་སོང་བསམ་པ་ཡིན་ན། ད་རིང་འདིའི་ནང་ལ་ཡ་ད་རྒྱ་གར་གྱི་ནང་ལ་ཡ་ད་ད་ལྟ་འོས་འཕེན་མཁན་གྱི་བརྒྱ་ཆ་འདི་66་ལྷག 66་བརྒལ་བ་ཅིག་འདུག་བྱུང་ཆགས་བསྡད་ཡོད་རེད། དེ་ཡིན་ཙང་འདི་གིས་ག་རེ་སྟོན་པ་ཟེར་ན། བར་ལམ་གཅིག་ནང་ལ་ཡ་ད་རྒྱ་གར་ནང་ལ་ཡ་ད་ཅིག་གི་ལྐོག་ཟ་རུལ་སུངས་རེད། ད་ཅིག་འདི་འདྲས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་པའི་ངན་ལན་ལ་བརྟེན་ནས་མི་མང་གིས་བརྡ་ལན་སྤྲད་ཡ་དེ་ག་རེ་ཟེར་ན། ད་གང་ལྟར་མང་གཙོའི་གི་རྒྱལ་ཁབ་ནང་ལ་ཡ་དབང་ཚད་འདི་མཐའ་མའི་དབང་ཚད་འདི་མི་མང་ལ་ཡོད་པ་ཅིག་སྟོན་བྱས་ནས། ཨ་ནི་མི་མང་མང་པོ་ཞེ་པོ་ཅིག་གིས་ད་རིང་མཉམ་ཞུགས་གནང་ཡ་འདི་ཨ་ནི་འཛམ་བུ་གླིང་ལ་ཡ་དཔེ་སྟོན་ཡོད་པ་ཅིག་འདི་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་གཉིས་པ་འདི་ལ་ཡ་ད་ལྟ་ཅིག་མ་འདྲ་བ་ཅིག་གཞན་དག་ཅིག་ག་རེ་ཆགས་ཡོད་ཟེར་ན། ད་རིང་གི་འོས་བསྡུ་འདིའི་ནང་ལ་འོས་མིའི་ནང་ལ་ཡ་བཞེངས་མཁན་གྱི་ཆབ་སྲིད་ཚོགས་པ་སུ་འདྲ་ཅིག་ཡིན་པ་ཡིན་ནའི། ད་རིང་གི་དམིགས་ཚད་ཟིན་ས་འདི་ད་ནམ་རྒྱུན་ཡིན་པ་ཡིན་ན་གྲོང་གསེབ་ཁག་དང་ཅིག་འདི་ཚོའི་ནང་ལ་ཡ་ཅིག་བྱེད་བསྡད་ཀྱི་ཡོད་རེད་དེ། ད་རིང་འདི་མ་འདྲ་བ་དེ་ག་རེ་ཟེར་ན། གཞོན་སྐྱེས་ཁག་མང་པོ་ཅིག་དང་། ལྷག་པར་དུ་ད་ཅིག་གཙུག་ལག་སློབ་གྲྭ་ཆེན་མོ་རེད། འདི་ཚོའི་ནང་ལ་ཡ་ཤེས་ཡོན་ཡོད་མཁན་གྱི་འདི་ཚོའི་བསྟི་གནས་འདི་ཚོའི་ནང་ལ་ཡ་བསྙབ་ཐུབ་ཡ་ཅིག་དང་། ཨ་ནི་དྲ་རྒྱའི་གི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་གནས་ཚུལ་མང་པོ་ཞིག་སྤེལ་ཐུབ་ཡ་དང་། མང་ཚོགས་ཐོག་ལ་སྙོབ་ཐུབ་ཡ་གི་འདི་འདྲས་ཀྱི་ལས་འགུལ་མང་པོ་ཞེ་པོ་ཅིག་ད་ཆབ་སྲིད་ཚོགས་པ་ཚང་མས་ཀྱི་བྱེད་བསྡད་ཀྱི་ཡོད་དུས། ད་འདིའི་ཐོག་ལ་ཡ་ད་ཅིག་ད་རིང་གི་མཉམ་ཞུགས་གནང་བ་འདི་དམིགས་བསལ་ད་ཅིག་ག་ཚོད་རེད། མི་མང་གི་ཆ་ཤས་ལེན་བྱས་ནས་འདི་འདྲས་བྱུང་བ་འདི་འཛམ་གླིང་གི་དཔེ་ལེན་འོས་པ་ཅིག་ཆགས་ཡོད་རེད་བསམ་གྱི་འདུག་དེ་ནས་ཨོ་རྒྱན་བསྟན་འཛིན་ལགས་མུ་མཐུད་ནས་བཀའ་འདྲི་ཞུ་ཡ་ལ། ད་དཔེར་ན་རྒྱ་གར་བཟོ་འདྲ་པོ་ཅིག་ཡིན་ན་ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཆོས་ལུགས་མ་འདྲ་མང་པོ་ཞེ་པོ་ཅིག་རེད། མི་རིགས་ཀྱི་ད་ཅིག་རྩ་བའི་རྒྱ་གར་མི་རིགས་དེ་ད་ཅིག་ཁོ་རང་བཤད་སྲོལ་ལ་མི་རིགས་དང་སྐད་ཡིག་མང་པོ་ཞེ་པོ་ཅིག་གི་དེ་འདྲའི་གི་ད་རྒྱ་ཆེན་པོ་ཞེ་པོ་ཅིག་རེད། ད་རིང་འོས་བསྡུ་གི་ད་དུས་ཚོད་ཡིན་ནའི་རྒྱུན་རིང་པོ་ཞེ་པོ་འགོར་ཡའི་རྒྱུ་མཚན་གཅིག་བྱས་ན་དེ་འདྲའི་ཡིན་སྲིད་ཀྱི་རེད། གནས་སྟངས་དེ་འདྲའི་ཅིག་འོག་ལ་ཡ་རྒྱ་གར་ལྟ་བུ་ཅིག་གིས་ད་ད་རེས་མཐའ་མ་དེ་ལ་ཡ་ཚེས་12་ཉིན་མོ་དེ་ལ་འོས་བསྡུ་ཆ་ཚང་ལེགས་གྲུབ་ཟིན་པ་རེད། ད་ཅིག་ཟང་ངེ་ཟིང་ངེ་ཕྲན་བུ་ཕྲན་བུའི་གནས་ཚུལ་བྱུང་བ་རེད་དེ། ཡིན་ན་ཡང་དེ་འདྲའི་གི་ད་ཅིག་མི་འབོར་ཆེན་པོ་ཅིག་གི་ནང་ལ་ཡ་འོས་བསྡུ་བརྒྱུད་རིམ་དེ་འདྲའི་ཡོང་བསྡད་ཡས་དེ་གི་རྒྱ་གར་གྱི་དམིགས་བསལ་གྱི་ཁྱད་ཆོས་དང་ཐུན་མོང་མ་ཡིན་པའི་གི་རྒྱ་གར་ལ་ཡ་དེ་འདྲའི་ཡོང་ཐུབ་ཡས་ཀྱི་ག་རེ་ཟེར་དགོས་རེད། ཆ་རྐྱེན་ར་ཅིག་ག་རེ་ཡོད་རེད་དགོངས་ཀྱི་འདུག་ད་འདི་རེད། ད་ལྟ་རྒྱ་གར་དེ་འཛམ་བུ་གླིང་ནང་ལ་དམངས་གཙོའི་རྒྱལ་ཁབ་ཆེ་ཤོས་དེ་ཆགས་ཡོད་པའི་ཆ་ནས། ད་ལྟ་གསུངས་པ་ནང་བཞིན་ད་ལྟའི་གི་འོས་བསྡུའི་གི་ལས་རིམ་འདིའི་ནང་ལ་ཡ་ད་འོས་བསྡུའི་ལས་རིམ་ཐེངས་དགུ་ཙམ་ཞིག་འདུག་ཚར་ཡོད་རེད། ཡིན་ནའི་རྒྱ་གར་དེ་ད་དངོས་གནས་ད་ཅིག་མངའ་སྡེ་ཁག་མང་པོ་ཞེ་པོ་ཅིག་སྐད་ཡིག་མ་འདྲ་བ་མང་པོ་ཞེ་པོ་ཅིག་ཆོས་ལུགས་འདྲ་མིན་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་དམངས་གཙོའི་གི་ནུས་སྟོབས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་གཞུང་གི་འགྲོ་ལུགས་དེ་དམངས་གཙོའི་ཐོག་ལ་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་རྒྱལ་ཁབ་ཀྱི་མི་སེར་རེད། ཚང་མས་ཀྱི་ནུས་པ་དེ་གཅིག་གི་ཐོག་ལ་སྤུངས་ཡ་ཅིག་རྒྱལ་ཁབ་ཀྱི་གཞུང་འདི་ཚགས་ཚུད་པོ་དང་ཡག་པོ་ཡོང་ཡ། དམངས་གཙོའི་ལམ་ལུགས་འདི་ཡག་པོ་ཡོང་ཡ་ལ་ཡ་ཆབ་སྲིད་འགན་འཁྱེར་མཁན་རེད། མང་ཚོགས་རེད། ཚང་མས་ཀྱིས་ད་ཅིག་འདི་ནང་ལ་ཡ་ཕྱར་གྲུ་མཉམ་འདེགས་གནང་བྱས་ནས། ཨ་ནི་ད་ཅིག་ཕྲན་བུ་ཕྲན་བུའི་ཆོས་ལུགས་རེད། ད་ཅིག་འདི་འདྲས་ཀྱི་འཐེན་འཁྱེར་རེད། དཀའ་ངལ་འདི་འདྲས་ཡོང་བསྡད་ཀྱི་ཡོད་དེ། ཡིན་ནའི་རྒྱ་ཆེ་ས་ནས་ཨ་ནི་དམངས་གཙོའི་གི་ ལྟ་གྲུབ་རེད། འགྲོ་སྟངས་རེད། འདི་གས་དེའི་ཐོག་ལ་ཡ་ཨ་ནི་མང་ཚོགས་ལ་ཡ་གོ་རྟོགས་དང་འདི་ཚོ་ཡག་པོ་ཡོད་པའི་ངོས་ལེན་ལ་བརྟེན་ནས་མང་ཚོགས་ཀྱིས་ད་ཅིག་འགན་འཁྱེར་ཡ་རེད། འདི་ཚོ་ནང་ལ་ཡ་མཉམ་ཞུགས་གནང་ཡ་དེ་ཤུགས་ཆེན་པོ་ཅིག་གནང་ཐུབ་པའི་ངོས་ལེན་ལ་བརྟེན་ནས་ཨ་ནི་འདི་འདྲ་ཅིག་ཡོང་ཐུབ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ལགས་སེ། དེ་ནས་དགེ་ལེགས་རྣམ་རྒྱལ་ལགས། ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། གོང་དུ་ཨོ་རྒྱན་བསྟན་འཛིན་ལགས་གསུངས་ནས་ད་རེས་འོས་བསྡུ་འདི་ནང་ལ་ཡ་ཅིག་དཔེར་ན་འོས་ཤོག་བླུག་མཁན་གྱི་གྲངས་ཚད་ཡིན་ན་བརྒྱ་ཆ་ཕལ་ཆེར་66་8་དེ་འདྲའི་ཅིག་སོན་པའི་གནས་སྟངས་ཤེས་བསྡད་ཀྱི་ཡོད་རེད། དེའི་ནང་ལ་ལོ་གཞོན་པ་མང་པོ་ཞེ་པོ་ཅིག་གིས་འོས་བསྡུ་ནང་ལ་ཆ་ཤས་ལེན་པ་ལ་སོགས་པའི་ད་ག་འདྲ་གནས་ཚུལ་མང་པོ་ཞིག་ད་རེས་ཐོན་བསྡད་ཀྱི་འདུག་ཨོ་རྒྱན་ཅིག་དགེ་ལེགས་ལགས་ལྡི་ལིར་བཞུགས་ཡོད་ཙང་། དེ་འདྲའི་ད་རེས་རྒྱ་གར་འོས་བསྡུ་འདི་ནང་ལ་ཡ་ལོ་གཞོན་པ་དང་ཤེས་ཡོན་ཅན་གྱི་ཚན་པ་ཚོས་ཀྱི་དོ་སྣང་དམིགས་བསལ་བྱེད་དགོས་ཡས་དེ་ཁོ་ཅིག་ཆབ་སྲིད་འཕོ་འགྱུར་གྱི་སྟེང་ནས་ཡོང་པ་རེད། ཁོར་ཡུག་གི་གནས་སྟངས་སྟེང་ནས་བྱུང་པ་རེད། དེ་ཡོང་ཡས་རྐྱེན་རབ་ཅིག་ག་རེ་རེད་དགོངས་འདུག་ད་གཙོ་བོ་ད་རིང་གཞོན་སྐྱེས་བྱས། ཨ་ནི་སློབ་སྦྱོང་ཡོད་པ་དང་། ཨ་ནི་འདི་ཡིན་པ་མ་ཟད། ཕྱི་རྒྱལ་ལ་བསྡད་མཁན་རྒྱ་གར་ཚོ་གིས་མཉམ་ཞུགས་ལེན་དགོས་ཡ་དང་ཧང་སང་ཡ་མཉམ་ཞུགས་ལེན་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། དེ་ལ་རྒྱུ་མཚན་མང་པོ་ཞིག་ཆགས་བསྡད་ཡོད་དང་། དཔེར་ན་ཆ་བཞག་ན་ལོ་མང་པོ་ཅིག་རིང་ག་ལ་ད་ལོ་10་ཟིན་ག་ལ་ད་ཀོང་རེས་པར་ཊི་བའི་སྣེ་ཁྲིད་ནས་གཞུང་ཟིན་བསྡད་པ་རེད། ད་གཞུང་ཟིན་བསྡད་པ་རེད། བར་དུ་ཅིག་ལ་ད་2010་དང་2011་གི་བར་དུ་ལ་ཨ་ནི་གཞུང་འཛིན་ཚོ་གིས་ཨ་ནི་ལས་འགན་འདི་ཏག་ཏག་མ་འཁྱེར་བ་ཅིག་ཨ་ནི་འདིའི་མཉམ་དུ་ལ་ལྐོག་ཟ་རུལ་སུངས་ཀྱི་རྙོག་དྲ་མང་པོ་ཅིག་སླེབས། ཨ་ནི་འདི་མ་ཟད་དཔལ་འབྱོར་གྱི་གནས་སྟངས་སྐྱོ་བོ་ཆགས། ཨ་ནི་འདི་ག་ལ་རྒྱ་གར་གཞུང་གི་ངོས་ནས་འདི་ལ་ལས་འགན་གཙོ་བོ་མ་འཁྱེར་དུས་ཙམ་པ་ཨ་ནི་མི་མང་ནང་ལ་ང་རྒྱལ་ཆེན་པོ་ཞེ་པོ་ཅིག་སླེབས་པ། འདི་སླེབས་ཡིན་པ་སོང་ཙང་ཨམ་ཨ་དམི་པར་ཊི་ཨ་ན་ཧ་ཟ་རེ་གིས་ག་རེ་གནང་བ་རེད་ཟེར་ན། ལྐོག་ཟ་རུལ་སུངས་ཀྱི་ཨ་ནི་ཆེད་དུ་མེད་པ་བཟོ་ཡའི་ཆེད་དུ་རྒྱ་གར་ནང་ལ་ཨ་ནི་ཁོ་རང་ཚོ་གི་མཉམ་རུབ་ཀྱི་ངོས་ནས་ཨ་ནི་ད་རིང་ང་ཚོ་གཞུང་ལ་ང་ཚོ་ཁ་གཏད་བྱེད་ཀྱི་ཡིན། ད་རིང་ང་ཚོ་ཇན་ལོག་པཱལ་བིལ་འདི་ང་ཚོ་རྒྱ་གར་ནང་ཁྲིད་སླེབས་ཀྱི་ཡིན། འདི་ལབ་ཡོང་དུས་ཙམ་པ་ཨ་ནི་དངོས་གནས་ཁོ་རང་གཞོན་སྐྱེས་མང་པོ་ཞེ་པོ་ཅིག་ལས་ཀ་མེད་པ་དང་ཨ་ནི་དཀའ་ངལ་འཕྲད་ཅིག་པ་ལོ་ནས་པ་ཀོ་ལེཇ་ནས་སྟོང་ཕྲག་སྟོང་ཕྲག་ལོ་རྟག་པར་ཐོན་ཡོང་གི་རེད། དེ་ཚོ་ལས་ཀ་མེད་པའི་རྐྱེན་གྱིས་ཨ་ན་ཧ་ཟ་རེ་མུ་མེན་འདི་མཉམ་དུ་ལ་ཨ་ནི་མི་མང་དང་གཞོན་སྐྱེས་མང་པོ་ཞེ་པོ་ཅིག་འདི་མཉམ་དུ་ཨ་ནི་དུས་གསུམ་མཉམ་སྐྱེལ་བྱས་བྱས། ཨ་ནི་མཉམ་དུ་འཛོམས་བྱས་ག་རེ་ཟེར་ན་འདི་ད་རིང་འདི་ལ་ང་ཚོ་གོ་སྐབས་ཅིག་འདུག་ད་རིང་དངོས་གནས་ཁོ་རང་ཆབ་སྲིད་ཚོགས་པ་BJP་ཡིན་ན་རེད། ཀོང་རེས་ཡིན་ན་རེད། ད་ཚོ་ཁོང་ཚོ་ཚང་མ་ད་བད་ཁོ་རང་ལྐོག་ཟ་རུལ་སུངས་ཀྱི་འདི་ལ་ཐིམ་བཞག་ད་ང་ཚོ་འགྱུར་བ་ཞུ་བཏང་ཚོ་ད་རིང་འདི་གཙོ་བོ་ཅིག་ཡོད་རེད་བ། ད་འདི་འདྲའི་ཤུགས་ཆེན་པོ་གཞོན་སྐྱེས་ཀྱི་མཉམ་ཞུགས་བྱས་འདི་ག་རེ་ཟེར་ན་ཆབ་སྲིད་ཀྱི་གནས་སྟངས་འདི་ལ་འུ་ཐུག་བྱས་ད་ང་ཚོ་འགྱུར་བ་ཅིག་ཐེབས་དགོས་འདུག་རྒྱལ་ཁབ་ནང་འགྱུར་བ་མེད་པ་ན། ཨ་ནི་ཡོང་ས་མ་རེད། ཆབ་སྲིད་གནས་སྟངས་དེ་ད་ལྟ་རང་འཇགས་ཅིག་འགྲོ་བསྡད་པ་ན་ཁྱོན་ནས་འགྲིག་ཡ་མི་འདུག་འདི་ཡིན་ཙང་ཨ་ནི་མཉམ་ཞུགས་བྱས་ཏེ་རྒྱུ་མཚན་དེ་ཆེན་པོ་དེ་འདི་ཐུག་བསྡད་པ་རེད། ལགས་སོ། ཨ་ནི་གཉིས་པ་དེ་ད་གིན་ཨོ་རྒྱན་བསྟན་འཛིན་ལགས་ཀྱིས་འདི་གསུངས་པ་དེ་དྲི་བ་ཅིག་བསྐུལ་གནང་དུས་ཙམ་པ་ད་རིང་འོས་འཕེན་དེ་ཤུགས་ཆེན་པོ་དེ་འདྲ་ཡོང་ཡ་དེ་ག་རེ་བྱས་ནས་རེད་གསུངས་ཡ་དེ་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། ང་ཚོ་ག་རེ་མཇལ་ཡ་མི་འདུག་ཟེར་བ་ཡིན་ན། རྒྱ་གར་གྱི་འོས་བསྡུ་ལས་ཁུངས་དེ། ད་རིང་དཔེར་ན་དམིགས་བསལ་གྱི་ད་གྲ་སྒྲིག་བྱེད་པ་རེད་ཁོང་ཚོ་དེ། ཟླ་བ་གཅིག་བདུན་ཕྲག་དྲུག་ད་རིང་འགོར་དགོས་པ་དེ། དཔེར་ན་རྒྱ་གར་ནང་ལ་འོས་ཤོག་བསྡུ་ཡོང་དུས་སྐབས་སུ་ལ་བླུག་པའི་སྐབས་སུ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད་རྒྱ་གར་ལ། དཔེར་ན་འོས་ཤོག་དེ་བད་ཁོ་རང་རྫུན་མ་བྱས་ལ་སོགས་པ་དང་མི་ཁྲ་ཆོམ་མི་བསད་ལ་སོགས་པ་ཤུགས་ཆེན་པོ་བྱུང་ཡོད་ཙང་ད་རིང་དམིགས་བསལ་གྱི་འོས་བསྡུ་ལས་ཁང་གིས་ག་རེ་བྱས་ཡོད་རེད་ཟེར་ན། ས་གནས་ཀྱི་སྐོར་བཅར་བ་དེ་ཚོ་ལ་བེད་སྤྱོད་མ་བཏང་བ་བྱས། དབུས་གཞུང་གི་Central Reserve Police Force དེ་བེད་སྤྱོད་བཏང་བྱས་རེད་བ། ཨ་ནི་ག་བ་ལ་ཁོང་ཚོ་གི་གལ་སྲིད་འོས་བསྡུ་བསྡུ་བ་དེ་ལ་དམིགས་བསལ་གྱི་ཨ་ནི་ཁོ་རང་ཚོ་གི་སྐོར་བཅར་བ་དེ་བཞག་བྱས་རེད་བ། ཨ་ནི་དོ་སྣང་བྱེད་པ་བྱས། ཨ་ནི་དངོས་གནས་political party ཚོ་གི་ཆབ་སྲིད་ཚོགས་པ་ཚོ་འདྲ་མིན་བྱེད་ཀྱི་མེད་པ་དེ་ཨ་ནི་སྲུང་སྐྱོབ་ཡག་པོ་བྱས་དེ་ད་རིང་ཁོ་རང་ཚོ་གི་ལས་འགན་ཆེན་པོ་ཅིག་བསྒྲུབས་པ་རེད། ལགས་སོ། འོན་ཏེ་ང་ཚོ་ད་རིང་འོས་ཤོག་དེ་ལ་ཨ་ནི་འོས་བསྡུ་ལས་ཁང་ལ་ང་ཚོ་འཚམས་འདྲི་ཞུ་བ་ཅིག་ཆགས་ཀྱི་རེད། ལགས་སོ། དེ་ནས་དགེ་ལེགས་རྣམ་རྒྱལ་ལགས་མུ་མཐུད་བཀའ་འདྲི་ཞུ་ཡས་དེ་ལ་ཡ་དཔེར་ན་ད་རྒྱ་གར་ནང་ལ་ད་རེས་ཀྱི་དེ་འོས་བསྡུའི་ཐོག་ལ་ཡ་ཞེ་པོ་ཅིག་གི་ཆ་ཤས་ཤུགས་ཆེན་པོ་ལེན་ཡས་དེའི་རྒྱུ་མཚན་གཙོ་བོ་གཅིག་དེ་རྒྱལ་ཁབ་ནང་ལྐོག་ཟ་རུལ་སུངས་དང་དཔལ་འབྱོར་དཀའ་ངལ་དེ་འདྲའི་གི་གནས་སྟངས་ཀྱི་སྟེང་ནས་ད་དེ་ལ་ཡ་ཡིད་སུན་སྐྱེས་ནས་མི་མང་ཞུགས་པ་རེད་ཅེས་གོང་དུ་རྣམ་པ་གཉིས་ཀ་ཕལ་ཆེར་དེ་འདྲ་རེ་གསུངས་སོང་། གཅིག་འོས་འཕེན་གར་འགྲོ་མཁན་གྱི་མི་མང་དང་། འོས་བསྡུ་ནང་ལ་ཡ་འགྲན་བསྡུར་བྱེད་མཁན་གྱི་སྲིད་དོན་ཚོགས་པ་ཚོའི་བར་དུ་ལ་ཡ་གཅིག་ད་རེས་འོས་བསྡུ་ནང་ལ་ཡ་ད་གཅིག་གནད་འགག་ཆེ་ཤོས་ངོས་འཛིན་བྱས་ཏེ་ག་རེ་ར་ཅིག་བྱས་པ་རེད། ཁོ་གཉིས་ལ་ཡ་ཁྱད་པར་ཅིག་ཡོད་རེད་ཡོད་མ་རེད། ད་ང་རང་ངོས་ནས་བསམ་ཚུལ་དེ་ག་རེ་ཟེར་ན་ཁྱད་པར་དེ་ད་མན་མོ་ཧན་སིང་གིས་བཅས་པའི་གཞུང་དེ་མི་མང་ལ་ཁ་མ་གྲགས་པ་བྱས། དཔེར་ན་མན་མོ་ཧན་སིང་འདྲ་བོ་བྱས་ན་པི་རེ་སི་ཀོན་ཕ་རེན་སི་སྤྲད་པ་དེ་ཞེ་པོ་ཉུང་ཉུང་རེད་ད་མི་མང་མཉམ་དུ། འདི་ཡིན་ཙང་ད་ད་རེས་འདི་ལ་ལྐོག་ཟ་རུལ་སུངས་དཀའ་ངལ་དེ་ཆེན་པོ་ཆགས་ཙང་ན་རེན་དར་མོ་དི་གི་གོ་སྐབས་དེ་ཟིན་བྱས་ད། ད་རིང་གལ་སྲིད་གོ་སྐབས་གཅིག་ང་ལ་སྤྲད་པ་ཡིན་ན་རྒྱལ་ཁབ་ནང་ལ་ཡར་རྒྱས་གཏང་གི་ཡིན། ང་རང་ཨ་ནི་རྒྱལ་ཁབ་ཀྱི་དཔོན་པོ་ཨ་ནི་ཐག་ཆོད་པོ། རྒྱལ་ཁབ་ནང་ལ་དཔལ་འབྱོར་གྱི་གནས་སྟངས་དེ་ཡར་རྒྱས་གཏང་ཐུབ་པ་དང་ཨ་ནི་མི་མང་ལ་དགོས་ཡ་དེ་ལས་ཀ་སྤྲད་ཐུབ་པ་དང་ཨ་ནི་ཕྱིའི་རྒྱལ་ཁབ་མཉམ་དུ་འབྲེལ་བ་བཟང་པོ་བཟོས་ཐུབ་ཡ་དང་དེ་བྱེད་ཀྱི་ཡིན་ཟེར་ནས་ཁོ་རང་གིས་ད་ཀོང་རེས་པར་ཊི་གི་ཀོང་རེས་པོ་ལི་ཊི་ཀལ་པར་ཊི་གི་གོ་སྐབས་སྤྲད་མ་ཐུབ་པ་དེ་ཨ་ནི་BJP་གིས་སྤྲད་ཐུབ་ཀྱི་ཡིན་པ་དེ་དཔེ་བཞག་ན་ཉེ་ཆར་རང་ཨམ་ཨ་དམི་པར་ཊི་གི་ཨ་ནི་པོ་ལི་ཊི་ཀལ་པར་ཊི་གི་དཔོན་པོ་ཡོ་གེན་དྲ་ཡ་དབ་ཁོ་རང་གིས་དཔེ་སྙན་པོ་གསུངས་སོང་། ག་རེ་གསུངས་ཟེར་ན། ད་རིང་འོས་ཤོག་འདི་ཀོང་རེས་པར་ཊི་ལ་མ་དགའ་བ་རེད་ཟེར་ན་རེད། ཡིན་ན་ཡང་ད་རིང་འོས་ཤོག་སྐབས་སུ་ན་རེན་དྲ་མོ་དི་ཡིན་ན་ཡིན་མི་གཞན་པ་སུ་ཡིན་ན་མི་མང་ད་ལྟ་གཞུང་འཛིན་ལ་འུ་ཐུག་ཙང་གཞན་པ་སུ་སླེབས་པ་ན་ཁོ་ལ་འོས་ཕུལ་ཡག་གི་དུས་ཚོད་ཅིག་རེད། འདི་ད་རིང་འདི་ལ་ན་རེན་དྲ་མོ་དི་གི་གོ་སྐབས་བཟང་པོ་ལེན་ཐུབ་དེ་ལ་མི་མང་གིས་ན་རེན་དྲ་མོ་དི་བླུགས་པའི་རྒྱུ་མཚན་འདི་འོ་དེ་དེ་ཐོག་རེད། ཁྱེད་ཚོ་ནས་དགེ་ལེགས་ལགས་མུ་མཐུད་ནས་ངས་འདི་ཅིག་ག་འདྲ་ཞུ། ད་དཔེར་ན་རྒྱ་གར་འོས་བསྡུ་ནང་ལ་ཡ་ཅིག་ནམ་རྒྱུན་འདུག་བལྟས་དུས་ཙང་ནས་སྲིད་དོན་ཚོགས་པའི་འགོ་ཁྲིད་དེ་གི་གནས་སྟངས་དེ་གནད་འགག་ཆེ་ཆགས་མ་གཏོགས་ཅིག་ད་དཔེར་ན་ད་རེས་ཡིན་ན་གྲོས་ཚོགས་འཐུས་མི་ཕལ་ཆེར་40་ཞེ་གྲངས་ཅིག་འོས་འདེམས་བྱེད་ཀྱི་ཡོད་རེད། གྲོས་ཚོགས་འཐུས་མི་སྒེར་པ་སོ་སོའི་གི་ཅིག་ལས་རིམ་དང་འཆར་གཞི་དེ་འདྲས་ལ་ཡ་གཙོ་བོ་མ་གསུངས་པ་བྱས། གཙོ་བོ་དེ་སྲིད་དོན་ཚོགས་པ་དེ་འགོ་ཁྲིད་མ་འོངས་པའི་སྲིད་བློན་སུ་ཆགས་དང་ཡང་མིན་ན་སྲིད་དོན་ཚོགས་པ་དེ་འགོ་ཁྲིད་སུ་ཡིན་དེ་ལ་རག་ལུས་ནས་ཨ་ནི་འོས་ཤོག་འཕེན་ཡས་ཀྱི་ལམ་ལུགས་ཅིག་ཡོད་རེད་བ། དེ་དགེ་མཚན་ཡོད་པ་ཅིག་གཟིགས་ཀྱི་ཡོད་རེད་པས། དེ་སྐྱོན་ཡོད་པ་ཅིག་གཟིགས་ཀྱི་ཡོད་རེད། སྤྱིར་ང་རང་ཐུགས་བསམ་ན་དེ་སྐྱོན་རེད་བསམ་གྱི་འདུག་དཔེར་ན་རྒྱ་གར་གྱི་དམངས་གཙོ་འགྲོ་སྟངས་དེ། ཨ་ནི་གྲོས་ཚོགས་དམངས་གཙོ་འགྲོ་སྟངས་དེ་ག་རེ་ཟེར་ན། མི་མང་ག་བ་ནས་སླེབས་པ་དེ། ཁོ་རང་གི་ས་གནས་ག་བ་ནས་ཐོབ་པ་དེ་ལ་དེ་ལ་ལས་ཀ་བྱེད་དགོས་འོ། ཨ་རིའི་གྲོས་ཚོགས་ནང་བཞིན་མ་རེད་དེ། དཔེར་ན། རྒྱ་གར་ནང་ལ་གལ་སྲིད་ན་རེན་དྲ་མོ་དི་དེ་རིང་འོས་ཤོག་བླུགས་པ་ན་ན་རེན་དྲ་མོ་དི་ས་གནས་ཚང་མ་སྙོབ་ཐུབ་ཡ་ཡོད་མ་རེད་ད། ས་གནས་ཚང་མ་སྙོབ་ཐུབ་པ་ཉིན་རེ་ཉིན་རེ་ལས་ཀ་བྱས་ས་གནས་དེ་ལ་བདེ་སྡུག་དང་དཀའ་ངལ་ལྟ་ཡ་ལ་ས་གནས་འཐུས་མི་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ད། ཡིན་ནའི་ད་རིང་འོས་ཤོག་དེའི་སྐབས་སུ་ལ། མི་སྒེར་པ་གཅིག་གི་དབང་ཤུགས་ལ་བལྟས་བྱས་འོས་ཤོག་བླུགས་ཡ་དེ་སྐྱོན་ག་རེ་ཐེབས་ཀྱི་རེད་ཟེར་བ་ན། ཨ་ནི། མི་མང་དེ་ཚོ་གི་དགོས་ཡ་གི་འདོད་པ་དེ་སྒྲུབ་ཐུབ་ཀྱི་མ་རེད། སྒྲུབ་མ་ཐུབ་རྒྱུ་མཚན་དེ་ག་རེ་ན། ད་རིང་ལ་དཀའ་ངལ་མང་པོ་ཞིག་རྒྱ་གར་ནང་ལ་ད་རིང་དཔོན་པོ་ཅིག་ང་ལ་འོས་བླུགས་ན་ང་རང་རྒྱལ་ཁབ་ཡར་རྒྱས་གཏང་གི་ལབ་དེ་ཁོ་རང་བཤད་ཡོད་རེད་དེ། ཡིན་ན་ཡང་དཀའ་ངལ་ག་རེ་ཟེར་ན། མི་མང་རེ་རེ་གི་དཀའ་ངལ་མ་འདྲ་བ་མ་འདྲ་བ། ཇམ་མུ་ཀ་ཤི་མིར་ལ་དཀའ་ངལ་མ་འདྲ་བ་རེད། ཀེ་ར་ལ་ལ་དཀའ་ངལ་མ་འདྲ་བ་རེད། ཨ་སམ་ལ་དཀའ་ངལ་མ་འདྲ་བ་རེད། གུ་ཇ་རཱཏ་ལ་དཀའ་ངལ་མ་འདྲ་བ་རེད། དེ་ཚོ་སྐོར་ལ་གླེང་མོལ་བྱུང་ཐུབ་ཡོད་མ་རེད། གླེང་མོལ་བྱུང་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། དཔོན་པོ་གཞན་པ་ཚོ་ད་རིང་དུས་ཚོད་ལ་སྐད་ཆ་བཤད་ཡའི་གོ་སྐབས་རག་ཡོད་མ་རེད། སྐད་ཆ་བཤད་གོ་སྐབས་ག་ཚོད་རག་ཡོད་མ་རེད་ཟེར་ན། ན་རེན་དྲ་མོ་དི་དང་ར་ཧུལ་གྷན་དྷི་གིས་ཨ་ནི་ཨི་ལེག་ཤན་གྱི་འོས་བསྡུ་འགྲོ་བའི་སྐབས་སུ་ཁོ་རང་ཚོ་གལ་ཆེ་ཆགས་ད། འདི་ཆ་ཚང་མ་དཀའ་ངལ་ཡོད་དེ། ལགས། དེ་ནས་ཨོ་རྒྱན་བསྟན་འཛིན་ལགས། ད་ཕལ་ཆེར་འདུག་བྱས་འོས་བསྡུ་གི་ད་དངོས་གཞིའི་གྲུབ་འབྲས་གསལ་བསྒྲགས་ད་ད་ལྟ་ཚེས་16་བར་དུ་གནང་གི་ཡོད་མ་རེད་དེ། ཡིན་ན་ཡང་ད་འོས་བསྡུ་གྲུབ་པའི་རྗེས་ལ་ཡ་འོས་འཕེན་མཁན་ཚོ་ལ་བསམ་ཚུལ་དྲིས་པའི་ནང་གི་གྲུབ་ཐོ་གཞིར་བཟུང་བྱས་པ་ཡིན་ན་ཕལ་ཆེར་ཀོང་རེས་ཚོགས་པ་ལ་ཡ་ཕམ་ཉེས་ཆེན་པོ་བྱུང་། BJP་ད་གང་ལྟར་མོ་དི་གིས་དབུ་ཁྲིད་པའི་BJP་དང་ཁོའི་མཐུན་ཕྱོགས་ལ་ཡ་གཞུང་འཛིན་བྱེད་ཐུབ་ཡས་ཀྱི་ཕལ་ཆེར་རྒྱལ་ཁ་ཐོབ་ཀྱི་རེད་ཅེས་ཕལ་ཆེར་ཚང་མས་ཅིག་ཡོངས་གྲགས་ཀྱི་ཚོད་དཔག་དེ་འདྲ་ཞིག་གནང་གི་འདུག་དེ་འདྲའི་ཡོང་བའི་རྐྱེན་དེ་འདས་པའི་ལོ་10འི་རིང་ལ་ཡ་ཀོང་རེས་ཀྱིས་དབུ་ཁྲིད་པའི་གཞུང་གི་ཕྱག་ལས་གནང་ཕྱོགས་ཀྱི་རྐྱེན་གྱིས་རེད། ཡང་མིན་ན་ཅིག་ན་རེན་དྲ་མོ་དི་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་དང་། ད་ལྟའི་རྒྱ་གར་གྱི་དཔལ་འབྱོར་དང་ལྐོག་ཟ་རུལ་སུངས་དཀའ་ངལ་དེ་སེལ་ཐུབ་ཡས་ཀྱི་ཁྱད་ཆོས་ཅིག་ཡོད་པ་ཅིག་ལ་ངོས་འཛིན་བྱས་ནས་མི་མང་གིས་རྒྱབ་སྐྱོར་བྱས་པ་རེད། དེ་འགྱུར་བའི་གི་གནས་སྟངས་དེ་ག་རེའི་རྐྱེན་གྱིས་ཅིག་ཡོང་བསྡད་པ་ཅིག་རེད། ད་ད་ལྟ་འདི་རེད། ད་ལྟ་ད་རིང་གི་འོས་བསྡུ་འདི་ནང་ལ་ཡ་ད་འགྲན་བསྡུར་གཙོ་བོ་འགྲོ་དེ་ད་རྒྱ་གར་མི་མང་ཚོགས་པ་ད་ང་ཚོ་ཡིན་ན་BJP་ཆབ་སྲིད་ཚོགས་པ་དང་ཨ་ནི་གཞུང་འཛིན་ཀོང་རེས་ཚོགས་པ་གཉིས་ཀྱི་བར་ལ་ཡ་ཆགས་ཀྱི་ཡོད་རེད། ད་ད་ལྟ་གསུངས་པ་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་ཡ་ཚོད་དཔག་བྱེད་ཡ་འདི་ནང་ལ་ཡ་BJP་ཆབ་སྲིད་ཚོགས་པའི་གི་མནའ་འབྲེལ་གྱི་ད་ཚོགས་པ་འདི་ལ་ཡ་ཨ་ནི་རྒྱབ་སྐྱོར་ཐོབ་ཀྱི་ཡོད་པའི་གི་ཚོད་དཔག་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་དངོས་ཡོད་གནས་སྟངས་འདི་ག་རེ་ཆགས་མ་ཆགས་ཟེར་ཡ་འདི་ད་ཚེས་16་ཉིན་མོ་འདི་མ་གཞི་ཧ་གོ་མ་ཐུབ་ཡ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། འདི་ཡིན་ཙང་དཔེར་ན་2009་གི་ལོ་ལ་ཡ་འོས་བསྡུ་ཆེན་མོའི་སྐབས་ལ་ཡིན་པ་ཡིན་ནའི་འདི་འདྲའི་གི་ཚོད་དཔག་འདི་ཚོ་ཐིག་ཡོད་མ་རེད། ད་ག་ནང་བཞིན་ལྡི་ལི་ལ་ཡ་ད་མངའ་སྡེ་གི་འོས་བསྡུ་བྱས་པའི་སྐབས་ལ་ཡིན་པ་ཡིན་ནའི་འདི་འདྲའི་གི་གསར་འགྱུར་བརྒྱུད་ལམ་ཁག་གི་ཚོད་དཔག་བྱེད་ཡ་འདི་ཚོ་ཡང་ཐིག་ཡོད་མ་རེད། འདི་འདྲ་ཡིན་ཙང་གཅིག་བྱས་ན་ད་ལྟའི་གི་ཚོད་དཔག་འདི་ཐིག་སྲིད་ཀྱི་རེད། གཅིག་བྱས་ན་འདི་ལ་ཡ་འདི་མ་ཡིན་པ་ཅིག་ཡོང་སྲིད་ཀྱི་རེད། འདི་ཡིན་ཙང་ ད་ཚེས་16་མ་གཞི་དངོས་གཞི་དེ་ང་ཚོས་ཧ་གོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཚོད་དཔག་འདི་ཚོད་དཔག་རང་ཅིག་རེད། ད་ཡིན་པ་ཡིན་ནའི་ད་ལྟ་རྒྱ་གར་གྱི་ད་ཅིག་ས་ཁུལ་མང་པོ་ཞེ་པོ་ཅིག་ནང་ལྷག་པར་དུ་རྒྱ་གར་བྱང་ཕྱོགས་རེད། ཨ་ནི་རྒྱ་གར་ནུབ་བྱང་རེད། ཨ་ནི་རྒྱ་གར་དབུས། འདི་གས་འདིའི་ནང་ལ་ཡ་ཨ་ནི་ད་BJP་ཆབ་སྲིད་ཚོགས་པ་ལ་ཡ་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པའི་གི་ད་ཅིག་འདི་འདྲས་ཅིག་འགྱུར་འགྲོ་བསྡད་ཀྱི་ཡོད་རེད། འདི་འདྲས་ཡོང་ཡ་དེ་ད་ལྟ་རྣམ་རྒྱལ་ལགས་ཀྱི་དོན་ཚན་གཉིས་གསུང་ཡ་འདི་གནས་སྟངས་ག་རེ་རེད་ཟེར་ལབ་པ་ཡིན་ན་གཉིས་ཆར་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད། ད་འདི་ཕྱོགས་མང་པོ་ཞེ་པོ་ཅིག་ནས་བསམ་བློ་བཏང་ཡོང་དུས་ག་རེ་ཆགས་ཡོད་རེད་ཟེར་ན། ཕྱོགས་གཅིག་ནས་ད་ཀོང་རེས་ཚོགས་པས་ཀྱི་ལོ་10འི་གཞུང་འཛིན་བྱས་པའི་རིང་གང་ལ་ཡ་ད་ཅིག་ཟས་གོང་འཕར་ཡ་རེད། དཔལ་འབྱོར་གྱི་གནས་སྟངས་རེད། རྒྱལ་ཁབ་ཀྱི་དཔལ་འབྱོར་གནས་སྟངས་ཉམས་རྒུད་ཕྱིན་པ་རེད། ལྷག་པར་དུ་ལྐོག་ཟ་རུལ་སུངས་བྱས་པའི་གནས་སྟངས་མང་པོ་ཞེ་པོ་ཅིག་བྱུང་ཡོད་དུས་ཙང་ནས་འདི་གི་གཅིག་དང་ཕྱོགས་གཉིས་འདི་ལ་ཡ་ཨ་ནི་ད་ལྟ་BJP་མནའ་འབྲེལ་ཚོགས་པ་ལ་ཡ་དམིགས་བསལ་གྱི་ཁོ་རང་ཚོ་ད་རིང་ཐེངས་དང་པོ་ཆགས་བསྡད་ཡོད་རེད། ད་སྲིད་བློན་གྱི་འོས་མི་བཏོན་ཡ་དེ་དངོས་འབྲེལ་བྱས་པ་ཡིན་ན་རྒྱ་གར་འདི་གྲོས་ཚོགས་ལམ་ལུགས་ཀྱི་ཨ་ནི་མང་གཙོའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། འདི་འདྲས་སོང་ཙང་གྲོས་ཚོགས་འཐུས་མི་འོས་འདེམས་བྱས་ཅན་ཆབ་སྲིད་ཚོགས་པ་སུ་ལ་ཨ་ནི་རྐུབ་བཀྱག་མང་ཤོས་ཐོབ་པ་ཡིན་ནའི་འདིའི་ནང་ལོགས་ནས་ཨ་ནི་སྲིད་བློན་གདམ་གྱི་ཡོད་རེད། མ་གཞི་སྲིད་བློན་གྱི་འོས་མི་དེ་སྔོན་ནས་གསལ་བསྒྲགས་བྱས་པའི་ལུགས་སྲོལ་ཡོད་མ་རེད། ཡིན་ནའི་ད་རིང་གསལ་བསྒྲགས་ན་རེན་དར་མོ་དི་གསལ་བསྒྲགས་བྱེད་དགོས་ཡ་རྒྱུ་མཚན་དེ་ཁོ་རང་གིས་ད་གཞུང་འཛིན་བྱེད་སའི་གི་ད་གུ་ཇ་རཱཏ་མངའ་སྡེའི་ནང་ལ་ཡ་ཨ་ནི་འཛུགས་སྐྲུན་ཡར་རྒྱས་ཞེ་པོ་ཅིག་འདི་འདྲས་ཕྱིན་བཏང་ཡོད་པ་དེ་མཐོང་ཡ་ཡོད་པའི་གནས་སྟངས་ཅིག་དང་། ཨ་ནི་མི་མང་པོ་ཞེ་པོ་ཅིག་ཁོ་རང་འཛིན་སྐྱོང་གི་ལས་ཀ་དེ་ཡག་པོ་ཞེ་པོ་ཅིག་ཡོད་པའི་གི་དེ་འདྲས་དང་། ཨ་ནི་ཅིག་ཐག་གཅོད་མྱུར་པོ་ཞེ་པོ་ཅིག་བྱེད་ཐུབ་མཁན་གྱི་མི་ཅིག་ཡིན་པ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་པའི་ཆ་ནས། ཨ་ནི་རྒྱལ་ཁབ་མི་རྒྱ་གར་གྱི་མི་མང་ཚོས་རེ་བ་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་གི་དུས་ཚོད་ཅིག་དང་། ཨ་ནི་གཞུང་འཛིན་ཀོང་རེས་ཚོགས་པ་ལ་ཡ་ཨ་ནི་ལྐོག་ཟ་རུལ་སུངས་དང་འདི་འདྲས་ཀྱི་དཀའ་ངལ་མང་པོ་ཞེ་པོ་ཅིག་ཚོགས་པའི་གི་འདི་འདྲས་ཀྱི་རྒྱུ་མཚན་མང་པོ་ཞིག་འཛོམས་པའི་གི་ཐོག་ནས། ཨ་ནི་ད་རེས་BJP་ཚོགས་པ་ལ་ཡ་ཨ་ནི་མང་ཚོགས་ཀྱི་རྒྱབ་སྐྱོར་ཡོད་པའི་རྣམ་པ་ཤུགས་ཆེན་པོ་སྟོན་ཡ་དང་། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་ཨ་ནི་BJP་མནའ་འབྲེལ་ཚོགས་པ་ལ་ཡ་རྒྱལ་ཁ་ཐོབ་ཀྱི་ཡོད་པའི་ཚོད་དཔག་བྱེད་དགོས་ཡ་གི་རྒྱུ་མཚན་འདི་འདྲས་ཀྱི་ཐོག་ནས་ཐུག་གི་ཡོད་རེད་བསམ་གྱི་འདུག། དེ་ནས་ཨོ་རྒྱན་བསྟན་འཛིན་ལགས་མུ་མཐུད་ནས་འདི་ཐོག་ལ་ཡ་ངས་འདི་བཀའ་འདྲི་ཞུ་འདོད་བྱུང་། དཔེར་ན་ན་རེན་དྲ་མོ་དི་གུ་ཇུ་རཱཏ་གི་སྤྱི་ཁྱབ་བློན་ཆེན་བྱས་ནས་ད་ལོ་མང་པོ་ཞེ་པོ་ཅིག་གནང་བ་རེད། དེ་ཡིན་ནའི་དབུས་གཞུང་ནང་ལ་ཡ་ཕྱག་ལས་གནང་བའི་ཉམས་མྱོང་ད་ལྟ་བར་དུ་རྩ་བ་ཉིད་ནས་ཡོད་མ་རེད། ཁོ་རང་གི་དཔལ་འབྱོར་གྱི་སྲིད་ཇུས་ལམ་ལུགས་དེ་ཡང་མངའ་སྡེ་གཅིག་གི་འཛིན་སྐྱོང་གི་སྲིད་ཇུས་ལམ་ལུགས་མ་གཏོགས་ཅིག་རྒྱལ་ཡོངས་ཀྱི་སྲིད་ཇུས་དཔལ་འབྱོར་འཛིན་སྐྱོང་བྱེད་ལམ་ལུགས་ཀྱི་ཉམས་མྱོང་དང་དེ་འདྲ་མེད་པའི་ཙང་། དེའི་ཐོག་ལ་ཡང་མི་མང་པོ་ཅིག་དེ་ཡང་ཐེ་ཚོམ་ཡང་ཡོད་བསྡད་མཁན་ཅིག་རེད་ཤག། ད་ལྟ་ཅིག་དཔེར་ན་ན་རེན་དྲ་མོ་དི་དང་BJP་སྲིད་དོན་ཚོགས་པའི་ངོས་ནས་ཟེར་ཡས་བལྟས་པ་དེ། གལ་སྲིད་ཁོང་ཚོ་དབང་ཆ་སླེབས་པ་ཡིན་ན་ད་ལྟའི་རྒྱ་གར་གྱི་དཔལ་འབྱོར་དཀའ་ངལ་དེ་སེལ་ཐུབ་ཀྱི་རེད་ཟེར་ཡས་ཀྱི་སྐད་ཆ་དེ་ལ་ཡ་ད་ཁྱེད་རང་གིས་འདུག་སེ་གཟིགས་པ་ཡིན་ན། ཁོ་རང་ལ་དཔལ་འབྱོར་གྱི་སྲིད་ཇུས་མ་འདྲ་བ་ཅིག་ག་རེ་ཡོད་རེད། དེ་སྒྲུབ་ཐུབ་ཡས་ཀྱི་ལམ་ཁ་ཅིག་ཡོད་རེད་ཡོད་མ་རེད། ད་འདི་སྤྱི་བཏང་ཞུ་ཚོད་ཐིག་ཡས་ཁག་པོ་རེད་དེ། ཡིན་ནའི་སྤྱི་བཏང་རྒྱ་གར་ནང་ལ་ཡ་བཤད་སྲོལ་ལ་ག་རེ་ལབ་ཡོད་ན། ཨ་ནི་ན་རེན་དྲ་མོ་དི་ཁོ་རང་གུ་ཇ་རཱཏ་ནང་ལ་ཡ་གཞུང་འཛིན་བྱས་པའི་རིང་གང་ལ་ཡ་ཨ་ནི་ད་ཅིག་ག་རེ་ཟེར། ང་ཚོ་ཡིན་ན་ད་ཚོང་འབྲེལ་གྱི་ཐོག་ལ་ཡ་ཚོང་གི་གནས་སྟངས་རེད། ད་འདི་གས་ཀྱི་ཐོག་ལ་ཡ་ད་གང་ལྟར་ཁོ་རང་མཐུན་ཕྱོགས་འདི་ཞེ་པོ་ཅིག་ཡོད་རེད། རྒྱ་གར་ནང་གི་ད་བཟོ་ལས་དང་འབྲེལ་བ་ཡོད་པའི་གི་མི་སྣ་དང་འདི་ཚོ་དང་མཐུན་ཕྱོགས་ཞེ་པོ་ཅིག་ཡོད་དུས་ཙང་ནས་ཁོ་རང་གི་ད་དཔལ་འབྱོར་གྱི་སྲིད་ཇུས་དང་འདི་ཚོ་གུ་ཡངས་པོ་ཅིག་དང་། ཨ་ནི་ལས་ཀ་བྱེད་བདེ་པོ་དང་འདི་འདྲས་ཡོད་པའི་གི་ཆ་ནས། ཨ་ནི་རྒྱ་གར་ནང་ལ་ཡ་ད་ཅིག་གུ་ཇ་རཱཏ་ནང་ལ་ཡ་ད་ཅིག་བཟོ་གྲྭའི་བདག་པོ་དེ་ཚོས་མ་རྩ་བཙུགས་བྱས་ནས། ཨ་ནི་ཚོང་གི་ཡར་རྒྱས་བཏང་ཡ་དང་འདི་འདྲས་ཀྱི་གནས་སྟངས་ཤིག་ཆགས་ཡོད་དུས་ཙང་ནས། འདི་ནང་བཞིན་གྱི་ད་ཁོ་རང་གི་འཛིན་སྐྱོང་འདྲ་བོ་ཅིག་བྱེད་ཡ་གི་དུས་ཚོད་བྱུང་པ་ཡིན་ན། ཨ་ནི་རྒྱ་གར་ལ་ཡིན་པ་ཡིན་ནའི་ད་མ་རྩའི་གི་རིང་ལུགས་ཀྱི་དཔལ་འབྱོར་གྱི་སྲིད་ཇུས་འདིའི་འོག་ནས། ཨ་ནི་ཕྱིའི་རྒྱལ་ཁབ་ཁག་ནས་ད་ཅིག་ཚོང་གི་ཁོར་ཡུག་འདི་བཟང་དུ་འགྲོ་གི་ཡོད་པའི་གི་རེ་བ་ཅིག་རྒྱག་གི་ཡོད་རེད། དེ་འདྲས་ཀྱི་ཆ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤྱི་བཏང་ད་ཡར་སླེབས་ཚར་བའི་གཞུག་གུ་ལ་ག་རེ་ཆགས་འགྲོ་ཡོད་མེད་ཟེར་ཡ་འདི་ད་ཁག་པོ་ཞེ་པོ་ཅིག་རེད་དེ། ཚང་མས་ཀྱི་རེ་བ་རྒྱག་ཡ་དེ་ཁོ་རང་དཔལ་འབྱོར་གྱི་སྲིད་ཇུས་གུ་ཡངས་འཛིན་བསྡད་མཁན་ཅིག་དང་། ཨ་ནི་འདི་འདྲས་ཀྱི་བཟོ་ལས་འཛུགས་སྐྲུན་དང་འདི་འདྲས་ཀྱི་མ་རྩའི་རིང་ལུགས་འདི་མི་སྣ་འདི་ཚོ་དང་། ཨ་ནི་ག་རེ་ཟེར་དགོས་རེད། མཐུན་པོ་ཞེ་པོ་ཅིག་ཡོད་པའི་གི་འདི་འདྲའི་ཁོར་ཡུག་འོག་ནས་ཨ་ནི་དཔལ་འབྱོར་ཡར་རྒྱས་བཏང་ཐུབ་ཀྱི་ཡོད་པའི་གི་རེ་བ་ཅིག་བྱེད་བསྡད་ཀྱི་ཡོད་རེད། ལགས་སོ། དེ་ནས་ད་ཕལ་ཆེར་མང་པོ་ཅིག་དོ་སྣང་དེ་ཕྱི་འབྲེལ་སྲིད་ཇུས་སྒང་ལ་ཡ་འདུག་བྱས་དོ་སྣང་བྱེད་ཀྱི་ཡོད་རེད། ངས་དེ་རྣམ་པ་གཉིས་ཀ་ལ་འདི་བཀའ་འདྲི་ཞུ་གི་ཡིན། ད་ལྟ་རྒྱ་གར་གྱི་དཔེར་ན་གསར་ཤོག་ནང་ལ་ཡ་ད་གནས་ཚུལ་རིགས་ད་གང་ལྟར་ཁོ་རང་ཕྱི་འབྲེལ་སྲིད་ཇུས་འཛིན་ཕྱོགས་ཐོག་ལ་ཡ་ད་ཅིག་བསམ་ཚུལ་འདྲ་མི་འདྲ་མང་པོ་ཞིག་བསྟན་གྱི་འདུག། དེ་ནས་ད་ཅིག་ཡོངས་ཁྱབ་ཆེ་ཤོས་ཅིག་དེ་ག་རེ་བཤད་ཀྱི་འདུག་ཟེར་ན། ད་དེ་འདྲ་ཅིག་བཤད་བཞག། ན་རེན་དྲ་མོ་དི་གལ་སྲིད་གཞུང་འཛིན་བྱས་པ་ཡིན་ན། རྒྱ་ནག་གི་ཐོག་ལ་ཡ་དཔལ་འབྱོར་གྱི་གུ་ཡངས་ཅན་གྱི་སྲིད་ཇུས་བཟུང་བ་གང་ཞིག་ལ་ཡ། ས་མཚམས་ཀྱི་རྩོད་རྙོག་དང་བོད་ཀྱི་གནད་དོན། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འཛིན་པའི་སྲིད་ཇུས་འདི་གས་དེ་ཁོ་རང་གིས་ མཁྲེགས་པོ་ཅིག་ཟིན་གྱི་རེད་ཅེས་དེ་འདྲས་ཅིག་བཤད་བསྡད་ཀྱི་འདུག་རིགས་གཅིག་གིས་ན་རེན་དྲ་མོ་དི་གིས་ཕལ་ཆེར་ཅིག་ལྷོ་ཨེ་ཤི་ཡའི་མངའ་ཁུལ་ནང་ལ་དབང་ཚད་ཁོད་སྙོམས་ཡོང་ཡའི་དོན་དག་ལ་ཡ། ཉི་ཧོང་དང་ཝེ་ཏི་ནམ་མཉམ་དུ་འབྲེལ་བ་དམ་པོ་བྱས་ནས་རྒྱ་ནག་གི་འབྲེལ་བ་དེ་ཏོག་ཙམ་རྒྱང་རིང་བྱེད་ཀྱི་རེད་ཟེར་དེ་འདྲས་བཤད་བསྡད་ཀྱི་འདུག་རྣམ་པ་གཉིས་ཀྱིས་ད་ལྟ་བར་དུ་གི་གནས་སྟངས་ལ་ཕར་ཚོད་དཔག་བྱས་པ་ཡིན་ན། ན་རེན་དྲ་མོ་དི་གི་ཕྱི་འབྲེལ་སྲིད་བྱུས་དེ་ག་འདྲས་ཟིན་གྱི་རེད། དེ་གིས་བོད་པའི་ཐོག་ལ་ཡ་ཤུགས་རྐྱེན་ག་འདྲས་ཡོང་གི། དང་པོ་དེ་དགེ་ལེགས་རྣམ་རྒྱལ་ལགས་གསུངས་དང་། སྤྱི་ཡོངས་ནས་ང་ཚོ་གི་དང་པོ་ཆ་ལ་ག་རེ་ཧ་གོ་གལ་ཆེན་པོ་རེད་འདུག་ཟེར་ན། ཕྱི་རྒྱལ་གྱི་སྲིད་བྱུས་འདི་ཕྱི་རྒྱལ་ཁབ་མཉམ་དུ་འབྲེལ་བ་བྱས་ཏེ། གཞུང་འཛིན་ག་འདྲ་མོ་ག་རེ་སླེབས་པ་ཡིན་ན་འགྱུར་བ་ཆེན་པོ་ཞེ་དྲག་འགྲོ་ཡ་ཡོད་མ་རེད། དཔེར་ན་ཁྲ་ལི་ཁྲོམ་པའི་འདུག་སྲིད་ཀྱི་རེད། ཚོང་གི་འབྲེལ་བ་དང་འདི་ཡི་ད་ག་འདྲ་ག་འདྲ་ཡོང་གི་ཡོད་མེད། ཡིན་ན་ང་ཚོ་གནས་སྟངས་ཅིག་ག་རེ་ཧ་གོ་གལ་ཆེན་པོ་རེད་འདུག་ཟེར་ན། ན་རེན་དྲ་མོ་དི་ཆ་བཞག་པ་ཡིན་ན་སྤྱིར་བཏང་ནས་རྒྱལ་ཁབ་ཀྱི་པ་རའིམ་མི་ནི་སི་ཊར་མ་ཆགས་སྔོན་ནས་ཁོ་རང་གུ་ཇི་རཱཏ་གི་འགོ་འཛིན་པའི་སྐབས་སུ་ལ་ག་རེ་ཟེར་ན་ཁོ་རང་རྒྱ་ནག་མཉམ་དུ་འབྲེལ་བ་ཆེན་པོ་ཞེ་དྲག་རེད་ཁོ་རང་། འདི་གནས་ཚུལ་ཤེས་པ་ན་2011སྔོན་ལ་རྒྱ་གར་གྱི་ཚོང་པ་གཉིས་རྒྱ་ནག་ལ་འཇུ་བཟུང་བྱས། ཁོ་ཚོ་འཛིན་བཟུང་བྱེད་པའི་སྐབས་སུ་ལ་རྒྱ་གར་གཞུང་གནོད་ཐབས་བྱེད་ཁག་པོ་ཞེ་དྲག་བྱུང་། འདི་བྱེད་དུས་ཙམ་པ་ན་རེན་དྲ་མོ་དི་གིས་2011ལ་རྒྱ་ནག་ལ་འགྲོ་བའི་སྐབས་སུ་ལ་རྒྱ་ནག་གཞུང་གིས་གནོད་ཐབས་བྱས། འདི་ཡིན་པ་མ་ཟད་རྒྱ་ནག་གཞུང་གིས་གུ་ཇི་རཱཏ་ནང་ལོགས་ལ་ཨ་ནི་པེ་ཤ་ཕོན་ཆེན་པོ་ཞེ་པོ་བླུགས་ཡོད་རེད། འདི་གིས་ག་རེ་སྟོན་གྱི་ཡོད་ཟེར་ན་ན་རེན་དྲ་མོ་དི་སྤྱིར་བཏང་ནས་ཁ་སང་སྔོན་མ་ཁོ་རང་ཚོ་གིས་རྒྱ་ནག་མཉམ་དུ་འབྲེལ་བ་ཆེན་པོ་བྱས་ཡོད་པ་དེ་ཁ་གསལ་པོ་ཅིག་རེད་ད། ཡིན་ན་ཡང་ཐོག་མར་ཕྱི་གི་སྲིད་བྱུས་དེ་ག་འདྲས་གཏན་འབེབས་བྱེད་ཀྱི་རེད་ཟེར་ན། ཉེ་ཆར་ཁོང་ཚོ་འོས་བསྡུ་མ་བླུགས་སྔོན་ལ་ཁོང་ཚོ་གིས་ཁས་ལེན་དམ་བཅའ་བྱས་རོགས་ལ། མི་མང་ཚོ་ལ། འདི་ནང་ལོགས་ལ་འདི་གི་ཤོག་གྲངས་ཨང་གྲངས་39ནང་ལོགས་ག་རེ་བྲིས་སོང་ན། ང་ཚོ་ཨ་ནི་ཕྱིའི་རྒྱལ་ཁབ་མཉམ་དུ་འབྲེལ་བ་བཟང་པོ་བཟོ་གི་ཡིན། འདི་ཡིན་པ་མ་ཟད་ང་ཚོ་ང་རང་ཚོ་གི་འགྲམ་ལ་ཡོད་པའི་རྒྱལ་ཁབ་ཆེ་ང་ཆུང་གཉིས་དང་རྒྱ་ནག་དང་པ་ཀི་སི་ཐན་དེ་ཚོ་ཆེ་དང་ཆུང་བ་འདི་མཉམ་དུ་ཨ་ནི་འབྲེལ་བ་བཟང་ང་དེ་ཨ་ནི་ཚོང་དེ་ཤུགས་ཆེན་པོ་རྒྱབ་ཀྱི་ཡིན། ཨ་ནི་འདིའི་མཉམ་དུ་ལ་Indian Express་གི་མཉམ་དུ་ལ་དྲི་བ་དྲིས་ལན་སྐབས་སུ་ལ། ན་རེན་དྲ་མོ་དི་གིས་ཁ་གསལ་པོ་ག་རེ་གསུངས་འདུག་ཟེར་ན། ཕྱི་འབྲེལ་སྲིད་བྱུས་སྐབས་སུ་ལ་ཨ་ནི་ངེད་ཀྱི་དམིགས་ཡུལ་འདི་ཨ་ནི་རྒྱ་གར་གྱི་ལྟ་གྲུབ། དཔེར་བྱས་ན་འདིའི་ལྟ་གྲུབ་ལ་ག་རེ་ལབ་ཟེར་ན། ཝ་སུ་དེ་བ་ཀུ་ཊུམ་པ་ཀ་མུ། ཝ་སུ་དེ་བ་ཀུ་ཊུམ་པ་ཀ་མུ་ལབ་ན་ག་རེ་ཟེར་བ་ན། ཨ་ནི་དབྱིན་ཇི་ཐོག་ནས་ཞུ་བ་ན་Universal Brotherhood། ཨ་ནི་འདི་ང་ཚོ་བོད་སྐད་ནས་ཞུ་ན། ཨ་ནི་རྒྱལ་སྤྱིའི་མཚམས་ཅིག་འབྲེལ་བ་བཟང་པོ་དང་ཨ་ནི་མཉམ་འབྲེལ་གྱི་མཉམ་དུ་མི་མང་དང་རྒྱལ་ཁབ་ཚང་མ་མཉམ་དུ་མཐུན་སྒྲིལ་གྱི་འབྲེལ་བ་ཞུ་གི་ཡིན་ཟེར་ལབ་དུས་འདི་ཁོ་རང་གིས་ཤུགས་ཆེན་པོ་ནས་གསུངས་པ་དང་། འདི་ལབ་དུས་ཙམ་པ་ང་ཚོ་གིས་འདི་ནས་ག་རེ་ཀློག་ཐུབ་པ་རེད་ཟེར་ན། ཨ་ནི་མཉམ་དུ་ལ་ཁོ་རང་ག་རེ་ན་ང་རང་གི་ཕྱི་རྒྱལ་སྲིད་བྱུས་དེ་ཡིན། ཨ་ནི་NDA་ཝཱཇ་པཱའི་སྐབས་ཀྱི་གཞུང་ཡིན་པའི་གི་སྲིད་བྱུས་དེ་ད་ག་རང་བསྡད་ཀྱི་ཡིན། ལགས་སེ། ཨ་ནི་འདི་མཉམ་དུ་ལ་དེང་སང་ཨ་ནི་འདི་མཉམ་དུ་ལ་དེང་སང་ཨ་ནི་འདིའི་སྐོར་ལ་བསྐྱར་བཤད་བྱེད་བསྡད་མཁན་རྒྱ་གར་གྱི་དཔོན་པོ་མང་པོ་ཅིག་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ན་རེན་དྲ་མོ་དི་དང་རྒྱ་ནག་མཉམ་དུ་ལ་ཚོང་འབྲེལ་འབྲེལ་བ་ཡག་པོ་ཡོང་གི་རེད། དཔེར་ན་རྒྱ་གར་དང་རྒྱ་ནག་བར་ལ་2015ལ་ས་ཁྲི་འབུམ་བརྒྱ་ཙམ་གྱི་ཚོང་འབྲེལ་བྱས་ཀྱི་ཁོ་ཚོ་འབྲེལ་བ་བྱེད་དགོས། ཡིན་ན་ཡང་ས་མཚམས་ཐོག་ལ་ཨ་ནི་ང་ཚོ་གིས་གྲ་སྒྲིག་བྱེད་ཀྱི་ཡིན། རྒྱ་ནག་མཉམ་དུ་འབྲེལ་བ་དེ་ག་རེ་བྱུང་བ་ན་ང་ཚོ་གྲ་སྒྲིག་བསྡད་ཀྱི་ཡིན་ཏེ། ཡིན་ན་ཡང་ང་ཚོ་དམག་རྒྱག་ཡ་དང་འདི་སྐོར་ལ་ང་ཚོ་གིས་མཐུན་འབྲེལ་ཁྱོན་ནས་བྱེད་ཀྱི་མེད། ཡིན་ན་ད་ན་རེན་དྲ་མོ་དི་གིས་གལ་སྲིད་ཝཱཇ་པཱའི་གི་འདས་པའི་དུས་ཚོད་ཀྱི་ཨ་ནི་ཕྱི་སྲིད་ཀྱི་ཨ་ནི་གལ་སྲིད་ཕྱི་སྲིད་ཀྱི་སྲིད་བྱུས་དེ་བཞག་པ་ཡིན་ན། ཨ་ནི་ང་ཚོ་བོད་པ་གི་གནས་སྟངས་དེ་འདི་ལ་ག་རེ་ཡོང་གི་རེད་བསམ་ན། ཝཱཇ་པཱའི་2003སྤྱི་ཟླ་6པ་ལ་རྒྱ་ནག་ལ་ཕེབས་པའི་སྐབས་སུ་ལ་ཝཱཇ་པཱའི་རྗེས་ཀྱིས་ག་རེ་གསུངས་པ་རེད་ཟེར་ན། བོད་རང་སྐྱོང་ལྗོངས་འདི་ཨ་ནི་རྒྱ་མི་གི་ཨ་ནི་PRC་གི་ཨ་ནི་མངའ་ཁོངས་ཅིག་རེད། ཨ་ནི་འདི་ཡིན་པ་མ་ཟད་རྒྱ་གར་ནང་ལོགས་ལ་ཨ་ནི་ཆབ་སྲིད་པ་དེ་འདྲས་ཨ་ནི་བོད་པའི་གི་བྱས་དེ་ལ་ང་ཚོ་བཀག་སྡོམ་བྱེད་ཀྱི་ཡིན། འདི་གསལ་པོ་ཅིག་ཝཱཇ་པཱའི་གཞུང་གིས་གསུངས་ཚར་བ་རེད་སྔོན་མ་ནས། འདི་ཡིན་ཙང་ན་རེན་དྲ་མོ་དི་གིས་གལ་སྲིད་ཝཱཇ་པཱའི་གཞུང་གི་གནས་འདི་གཅིག་པ་གཅིག་རྐྱང་གནང་བ་ཡིན་ན། ཨ་ནི་ཞེ་དྲག་གོ་སྐབས་བཏང་ཡ་མེད་པ་ཅིག་ཆགས་བསྡད་པ་རེད་ད། ཡིན་ནའི་པ་རོ་ཅིག་ལ་ཨ་རུ་ན་ཅལ་ལ་ཨ་ནི་འོས་ཤོག་སྐབས་འདི་ན་རེན་དྲ་མོ་དི་ཕེབས་པ་སྒང་ལ་ག་རེ་གསུངས་ཟེར་ན། ཁོ་རང་གིས་ཨ་ནི་རྒྱ་གར་གྱི་ཨ་ནི་ས་མཚམས་དང་འབྲེལ་བ་འདི་རྩུབ་པོ་བྱས་ནས་ང་ཚོ་རྒྱ་ནག་མཉམ་དུ་སྐད་ཆ་བཤད་ཀྱི་ཡིན་གསུངས་དུས་ཙམ་པ། ཨ་ནི་རྒྱ་ནག་གིས་ག་རེ་ཞུས་པ་ཟེར་ན། ཨ་ནི་ཁོ་རང་གིས་འོས་བསྡུ་འོས་ཤོག་སྐབས་སུ་ལ་ཨ་ནི་ད་བཀའ་མོལ་གནང་རེད་མ་གཏོགས་སྤྱིར་བཏང་གི་ཁོ་རང་གིས་དེ་འདྲའི་ཞེ་པོ་ཅིག་གལ་ཆེན་པོ་ཨ་ནི་གསུང་འོས་ཀྱི་མ་རེད་ཟེར་ནས་འོ་འདུག་ཞུས་ཙང་། ལགས་སེ། ཡིན་ནའི་ན་རེན་དྲ་མོ་དི་གིས་BJP་སྤྱིར་བཏང་ནས་ཁོ་རང་BJP་སྤྱིར་བཏང་ནས་ག་རེ་ཡོད་ཟེར་ན། ཕྱིའི་སྲུང་སྐྱོབ་སྒང་ལ། ལགས་སེ། ཁོ་རང་ཚོ་སྤྱིར་ན་ཀོང་གྷི་རེ་སི་ལགས། ཤན་ཁོ་ཚོ་གི་དམ་དྲག་ཆེ་ཡོད་ད། ཁོ་ཚོ་རྩུབ་པོ་ཆེ་ཡོད་ཁོ་ཚོ། དེ་ནས་ཨོ་རྒྱན་ལགས་ད་ལྟ་ཅིག་གོང་དུ་དགེ་ལེགས་ལགས་གསུངས་པ་དེའི་སྒང་ལ་ཡ་ཅིག་དགོངས་ཚུལ་མ་མཐུན་པ་དང་ཅིག་གནོད་མ་འདྲ་ཅིག་གསུང་ཡས་ཡོད་ན། ད་ལྟ་ད་འདི་རེད་ལ། ཕྱི་སྲིད་ཐོག་ནས་ང་ཚོ་ཞེ་པོ་ཅིག་འགྱུར་བ་འགྲོ་གི་རེད་བསམ་པའི་གི་རེ་བ་ཞེ་པོ་ཅིག་བྱེད་ཡ་ཡོད་མ་རེད་བསམ་གྱི་འདུག་ད་དཔེར་ན་ཕྱི་སྲིད་ཐོག་ནས་རྒྱ་གར་གྱི་གཞུང་འཛིན་རིམ་པའི་ཐོག་ལ་ང་ཚོས་ཉམས་ཞིབ་བྱས་ནས་བལྟས་པ་ཡིན་ན། ཕྱི་སྲིད་དེའི་ཐོག་ལ་ཡ་ཞེ་པོ་ཅིག་འགྱུར་བ་འགྲོ་བ་འདི་འདྲའི་ཅིག་ཡོང་གི་ཡོད་མ་རེད། ལྷག་པར་དུ་ད་ལྟ་ད་དཔེར་ན་གལ་སྲིད་ན་རེན་དར་མོ་དི་གིས་གཙོས་པའི་གི་ད་གང་ལྟར་BJP་ཆབ་སྲིད་ཚོགས་པའི་གི་མནའ་འབྲེལ་ཚོགས་པ་འདི་གི་གཞུང་འཛིན་བྱེད་ཡ་གི་དུས་ཚོད་ཅིག་སླེབས་པ་ཡིན་ནའི། གང་ལྟར་ཕྱོགས་གཅིག་ནས་ས་མཚམས་དང་ཁྱིམ་མཚེས་རྒྱལ་ཁབ་འདི་གས་འདི་ལ་ཡ་ས་མཚམས་དང་འདི་འདྲས་ཀྱི་ཐོག་ནས་ཅིག་གི་ཏག་ཏག་ཅིག་གདོང་ལེན་བྱེད་ཐུབ་ཡ་དང་འདི་འདྲས་ཀྱི་གནས་སྟངས་ཅིག་དགོས་ཀྱི་ཡོད་རེད། ཕྱོགས་གཉིས་ནས་ཁོ་རང་ཚོས་ཀྱི་ད་ལྟའི་འོས་བསྡུའི་ནང་ལ་འཁྱེར་བསྡད་ཡ་འདི་ད་འབོད་སྒྲ་འདྲ་བོ་གཙོ་བོ་འདི་རྒྱལ་ཁབ་ནང་ལ་ཡ་འཛུགས་སྐྲུན་ཡར་རྒྱས་བྱེད་ཀྱི་ཡིན། ཨ་ནི་མི་མང་འདི་དཔལ་འབྱོར་དཀའ་ངལ་ནས་ཐར་བ་བྱེད་ཀྱི་ཡིན་ལབ་དུས་ཙ་ནས། དཔལ་འབྱོར་དཀའ་ངལ་ནང་ལ་ཐར་བ་བྱེད་ཡ་ལ་ཨ་ནི་ཕྱིའི་རྒྱལ་ཁབ་ནས་མ་རྩ་བཙུགས་བྱས་ནས་ཚོང་འབྲེལ་བྱེད་ཡ་དེ་ཆགས་ཀྱི་ཡོད་དུས། རྒྱ་ནག་དང་མཉམ་དུ་ཚོང་འབྲེལ་བྱེད་དགོས་ཡ་འདི་ཡང་ཆགས་བསྡད་ཀྱི་རེད། དེ་འདྲས་ཀྱི་ཆ་ནས་སྲིད་བྱུས་ཐོག་ལ་ཡ་ཞེ་པོ་ཅིག་འགྱུར་བ་འགྲོ་ཡ་ཨེ་ཡོད་བསམ་གྱི་འདུག་ལྷག་པར་དུ་ད་དཔེར་ན་ང་ཚོ་ཀོང་རེས་ད་དཔེར་ན་སྔོན་མ་ར་ཇིབ་གྷན་དྷི་1988་འདི་བར་ལ་ཡ་རྒྱ་ནག་ཕྱིན་པའི་ཁ་ཐུག་ལ་ཡིན་པ་ཡིན་ནའི། ཨ་ནི་བོད་དེ་རྒྱ་ནག་ཆ་ཤས་ཡིན་པ་བཤད་ཡོད་རེད། ད་ག་ནང་བཞིན་བཱཇ་པཱི་སྲིད་བློན་ཡིན་པའི་སྐབས་ལ་ཡིན་པ་ཡིན་ནའི་ད་ག་རང་འདྲ་བོ་ཅིག་བཤད་བསྡད་ཡོད་རེད། དེ་ཡིན་ཙང་གཞུང་འཛིན་ག་འདྲས་ཤིག་སླེབས་པ་ཡིན་ནའི་ཨ་ནི་བོད་ཀྱི་གནས་སྟངས་རེད་ཅིག་དེ་ཚོའི་ཐོག་ལ་ཡ་ཞེ་པོ་ཅིག་འགྱུར་བ་དང་དེ་འདྲས་ཡོང་ཡ་ཅིག་རེ་བ་ཨེ་ཡོད་བསམ་བསམ་ར་ཞིག་ངས་འདི་དྲན་གྱི་འདུག་ལགས་སོ། དེ་ནས་ད་རེས་ཀྱི་རྒྱ་གར་འོས་བསྡུ་དེའི་ནང་ལ་ཡ་ཅིག་བོད་མི་ཆ་ཤས་ལེན་མཁན་གྱི་གྲངས་འབོར་དེ་ད་དེ་སྔ་དང་ཐེམ་བུ་མ་འདྲ་བྱུང་ཡོད་རེད། དེའི་ཐོག་ལ་ཡ་བོད་མི་སྤྱི་ཚོགས་ནང་ལོགས་ལ་ཡ་བསམ་ཚུལ་མ་འདྲ་བ་གཉིས་འདུག་ཡོང་བསྡད་ཀྱི་འདུག་ང་ཚོ་རྡ་རམ་ས་ལའི་འོས་བསྡུའི་སྐབས་ལ་ཡ་གསར་འགོད་པས་བསམ་ཚུལ་མི་འདྲ་བ་གཉིས་འཛིན་མཁན་ལ་ཡ་བཀའ་འདྲི་ཞུས་པའི་བརྙན་པར་དུམ་བུ་ཅིག་འདི་ཅིག་སྔོན་ལ་ཨ་རེ་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། ང་འོས་བླུག་ཡས་ཀྱི་འདོད་པ་མེད། ང་བོད་པ་ཡིན། ཨ་ནི་བོད་པའི་གི་གནས་བབ་ད་ག་རང་མུ་མཐུད་བྱས་ཉར་འདོད་ཡོད། ང་རང་གི་དམིགས་ཡུལ་ལ་ཡ་རྗེས་མ་བོད་ལ་ཕར་ལོག་པའི་སྐབས་ལ་ཡ་བོད་པ་རང་བྱས་ནས་ལོག་ཡས་ཀྱི་དམིགས་ཡུལ་དེ་འདྲ་ཅིག་ཡིན། རྒྱ་གར་ནང་ལོགས་ལ་ཡ་བོད་པ་འགའ་ཤས་ཀྱིས་འོས་བླུག་གི་ཡོད་པ་ཡིན་ནའི་འདི་ཁོ་རང་ཚོ་གི་ཐོབ་ཐང་རེད། འདི་བྱས་པ་རེད། ཡིན་པ་ཡིན་ནའི་འདི་གི་འཐབ་རྩོད་ལ་ཡ་གནོད་ཀྱི་འདུག་འདི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་དབྱེ་འབྱེད་འདྲ་བོ་ཅིག་ཆགས་ཡས་ཀྱི་ཉེན་ཁ་ཆགས་ཡོང་བསམ་གྱི་འདུག་ཨ་ནི་ག་ལེ་ག་ལེ་བོད་པའི་ཨ་ནི་སོ་སོའི་སྒེར་གྱི་ཁེ་ཕན་རང་བསམ་བློ་བཏང་བྱས། ཨ་ནི་རྩ་བའི་གི་སྤྱི་དོན་རང་ཨ་ནི་བརླག་ཡས་ཀྱི་ཉེན་ཁ་འདི་འདྲ་ཅིག་ངས་མཐོང་བསྡད་ཀྱི་འདུག་མ་རེད། སྤྱི་ཚོགས་འདི་ཁ་འཐོར་ཡ་ག་ཡོད་མ་རེད། གཙོ་བོ་འདི་ཁ་ཤུ་རེད། ང་དེ་རིང་འདི་འོས་ཤོག་རྒྱ་གར་ལ་འོས་ཤོག་བླུག་རྒྱུ་མཚན་གྱིས་ད་གཞན་པ་ཚང་མ་བརྗེད་ཡིན། ད་ང་དེ་རིང་ཡང་འགྱུར་བ་བཏང་ཡིན་འདི་ཤེས་ཀྱི་ཡོད་མ་རེད། སུ་ནས་འགྱུར་བ་ཐེབས་ཀྱི་མ་རེད་བ། དཔེར་ན་ཨ་མི་རི་ཀ་ལ་བོད་པ་མང་པོ་ཅིག་ཡོད་རེད། ཡུ་རོབ་ལ་མང་པོ་ཅིག་ཡོད་རེད། ད་ཨོ་སི་ཀྲི་ལི་ཡ་ཇ་པན་མང་པོ་ཅིག་ཡོད་རེད། བོད་པ་ཕ་གི་ནང་ལ་ཡོད་པའི་བོད་པ་ཚོ་ག་འདྲས་སེ་གོན་གྱི་འདུག་འཚོ་བ་ག་འདྲས་ཅིག་འདུག་ཕྱག་ལས་ག་འདྲས་གནང་གི་འདུག་ང་ཚོ་ཅིག་གཟིགས་དང་དེ་གསལ་པོ་རེད་བ། གཞན་པ་ཤོག་གུ་ཅིག་ང་ལ་རག་པ་དང་ཅིག་རྒྱ་གར་མི་སེར་རག་པ་དང་པཱ་སི་པོར་རག་པའི་རྒྱུ་མཚན་གྱིས་འདི་རྡོག་རྩ་གཅིག་སྒྲིལ་ཡོང་གི་མེད་ན། ཨ་ནི་ཨ་མི་རི་ཀ་ཡོད་པ་ཚང་མ་བོད་པ་ཚང་མ་ད་བོད་གནད་དོན་བརྗེད་ཚར་རེད་ལ། ཁོང་ཚོས་བསྒྱུར་ཚར་ཡིན་གྱི་རེད། ནང་ལོགས་ཁྲག་ཚང་མ་བརྗེ་པོ་ཐེབས་ཚར་ཡིན་གྱི་རེད། བསམ་ཚུལ་ཚང་མ་བརྗེ་པོ་ཐེབས་ཚར་ཡིན་གྱི་རེད། དེ་མ་རེད། དེ་རེ་བོ་གནམ་བདེ་གི་སེམས་ཁྲལ་ཅིག་རེད་ངས་འདུག་ཅེས་བསམ་གྱི་འདུག་ཨོ་རྒྱན་བསྟན་འཛིན་ལགས་དང་ཅིག་དགེ་ལེགས་རྣམ་པ་གཉིས་ལ་ཡ་གོང་དུ་བསྟན་འཛིན་བརྩོན་འགྲུས་ལགས་དང་བློ་བཟང་དབང་རྒྱལ་ལགས་གཉིས་ཀྱིས་གསུང་མཁན་དེ་ལ་རྣམ་པ་གཉིས་ཀྱིས་ད་ཚིག་ཚུལ་འདྲ་པོ་ཅིག་ག་རེ་ཡོད་ན་ཅིག་སྙིང་བསྡུས་སྙིང་བསྡུས་གསུངས་པ་ཡིན་ན། དང་པོ་དེ་ཨོ་རྒྱན་བསྟན་འཛིན་ལགས་གསུང་རོགས་གནང་། དང་པོ་དེ་འདི་རེད། སྤྱིར་བཏང་ད་ལྟ་ད་ཅིག་གི་རྒྱ་གར་འོས་ཤོག་བླུག་ཡ་དང་རྒྱ་གར་མི་སེར་བཟོས་མ་བཟོས་ཟེར་ཡ་ད་འདི་སྤྱིར་བཏང་འདི་མི་སྒེར་སོ་སོ་སོ་གི་རང་དབང་རེད། ད་ཡིན་ནའི་ང་ཚོ་ད་ལྟ་བསམ་ཚུལ་གསུང་མཁན་གཅིག་གིས་ག་རེ་རེད་ཟེར་ན། ད་དཔེར་ན་བོད་མིའི་ངོ་བོ་བརླག་ཡ་དང་ཨ་ནི་ད་ག་ནང་བཞིན་ང་ཚོ་འདིར་ཡོད་པ་ཚོ་ཕར་ལོག་ཡ་དང་འདི་འདྲས་ཀྱི་གནས་སྟངས་ཤིག་གསུང་ཡོད་དུས། སྤྱིར་བཏང་ང་ཚོའི་གི་འཐབ་རྩོད་འདི་ང་ཚོ་ག་རེ་གསུང་བ་རེད་ཟེར་ན། ང་ཚོ་ཕར་ལོག་དང་མ་ལོག་གི་དྲི་བ་འདི་མ་རེད་བསམ་གྱི་འདུག་བོད་ནང་གི་གནས་སྟངས་དང་བོད་ནང་གི་དཀའ་ངལ་སེལ་ཐུབ་ཡ་འདི་ད་ང་ཚོའི་གི་འཐབ་རྩོད་ཀྱི་ངོ་བོ་གཙོ་བོ་འདི་འདི་ཆགས་བསྡད་ཡོད་རེད། མ་གཞི་སྤྱིར་བཏང་ང་ཚོ་ལོག་མ་ལོག་ཟེར་ཡ་དེ་གལ་ཆགས་ཀྱི་ཡོད་མ་རེད། ལྷག་པར་དུ་ད་ཅིག་བོད་མིའི་ངོ་བོ་ཟེར་ཡ་འདི་ཡང་སྤྱིར་བཏང་འདི་རེད་ལ། ད་ལྟ་གལ་སྲིད་རྒྱ་གར་གྱི་ད་ང་ཚོ་འོས་ཤོག་བླུགས་པ་ཡིན་ནའི་རེད། རྒྱ་གར་མི་སེར་བྱས་པ་ཡིན་ནའི་རེད། ང་རང་ཚོ་ད་རང་དབང་ལྡན་པའི་ལས་འགུལ་གྱི་ང་རང་ཚོ་ལག་དེབ་ལྗང་ཁུ་དེ་ཡོད་པ་ཡིན་ན་ཨ་ནི་བོད་མིའི་གི་ངོ་བོ་དེ་ད་བརླག་གི་ཡོད་མ་རེད། ད་ཡིན་པ་ཡིན་ནའི་འདིའི་རྐྱེན་པས་གི་ཨ་ནི་སྤྱི་དོན་རེད། ད་ག་དེ་བཞིན་གྱི་ཅིག་འདིའི་ཐོག་ལ་ག་རེ་འགྲོ་གི་རེད་ཟེར་ཡ་འདི་ཚོ་ཡང་ཅིག་གི་གཏིང་ཟབ་པོ་གི་ཞིབ་འཇུག་བྱེད་ཡ་དང་བསམ་བློ་བཏང་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་འདི་དུས་ཚོད་རྐྱེན་པས་མང་པོ་ཅིག་ཞུ་གི་བསྡད་པ་ཡིན་ན་ཁོ་འདི་ཆོ་མི་འདུག་བསམ་གྱི་འདུག་དེ་ཡིན་ཙང་བསམ་ཚུལ་གཉིས་པ་དེ་ད་ལྟ་ད་དཔེར་ན་ཡང་འོས་ཤོག་བླུག་ཡ་དེ་གལ་ཆེན་པོ་རེད། ཨ་མི་རི་ཀའི་ནང་ལ་བླུག་གི་ཡོད་རེད། ཕྱི་རྒྱལ་ནང་ལ་ང་ཚོ་དེ་ཡིན་ཙང་རྒྱ་གར་ནང་ལ་བླུག་དགོས་རེད་ཟེར་བྱས་ནས་དེ་གལ་ཆེན་རེད་པ་ཅིག་ཡིན་པ་གི་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད་པས་ནས་ཡང་ཏག་ཏག་བསྡད་ཀྱི་ཨ་ཡོད་བསམ་བསམ་རེ་ཞིག་དྲན་གྱི་འདུག་ག་ཅི་ཟེར་བ་ཡིན་ན་དཔེར་ན་ཕྱི་རྒྱལ་ཁག་ལ་ཡོད་མཁན་ཚོ་ཡིན་པ་ཡིན་ན་ད་ཕྱི་རྒྱལ་ལ་སླེབས་ཚར་བའི་གཞུག་གུ་ལ་ཡ་ཨ་ནི་ཕྱི་རྒྱལ་གྱི་ད་མི་སེར་དེ་མ་བཟོས་པ་ཡིན་ན་གནས་སྟངས་གཞན་དག་ཅིག་གི་འོག་ནས་ཨ་ནི་ལས་ཀ་བྱེད་ཡ་དང་གནས་ཐུབ་ཡ་དང་དེ་འདྲའི་ གི་རང་བཞིན་ཅིག་ཡོད་མ་རེད། འདི་བོད་པ་ཙམ་མ་ཡིན་པའི་གི་རྒྱལ་ཁབ་གཞན་དག་ག་པར་ནས་སླེབས་པ་ཡིན་ནའི་ཕྱི་རྒྱལ་ལུང་པ་སླེབས་ཚར་དུས་འདི་ཡོད་མ་རེད། ཡིན་ནའི་ང་ཚོ་བོད་པ་ཚོ་ད་རྒྱ་གར་ནང་ལ་ཡ་སླེབས་བྱས་ནས་རྒྱ་གར་གཞུང་གིས་དམིགས་བསལ་གྱི་ང་ཚོ་ལ་ཡ་ཅིག་ཐོབ་ཐང་གནང་བཞག་པ་དང་། ལྷག་པར་དུ་ད་ཅིག་རྡ་རམ་ས་ལ་ལ་ཡ་བོད་མིའི་གི་སྒྲིག་འཛུགས་ཀྱི་བསྟི་གནས་དང་། ལྷག་པར་དུ་ད་གཞིས་ཆགས་ཁག་ནང་ལ་ཡ་ད་ཅིག་ས་ཆ་རེད། ཞིང་ཁ་རེད། ད་ཅིག་མང་པོ་ཞེ་པོ་ཅིག་ཐོབ་ཐང་གནང་བཞག་པ། ལྷག་པར་དུ་ང་རང་ཚོ་འཐབ་རྩོད་དང་འདི་གས་འདི་འཚོ་ཡ་ཆེད་དུ་ཨ་ནི་ཅིག་སློབ་གྲྭ་ཁག་བཙུགས་བཞག་པ་དང་། འདི་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ང་ཚོ་རྒྱ་གར་ནང་ལ་ཡ་ཁྲིམས་འགལ་དང་འདི་འདྲས་ཀྱི་ལས་ཀ་ཞེ་པོ་ཅིག་མ་བྱས་པ་ཡིན་ན། དེ་ཙམ་གྱིས་ད་ཅིག་རྒྱ་གར་མི་སེར་མ་བཟོས་པ་ཡིན་ནའི་དམིགས་བསལ་དཀའ་ངལ་འཕྲད་བསྡད་ཡག་གི་འདི་འདྲའི་རིགས་ཅིག་ཡོང་ཡ་མེད་པའི་བཟོ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་འདི་གཉིས་གཉིས་ཕ་གི་ནང་ལ་བྱེད་ཀྱི་ཡོད་འདི་ཟེར་ཡ་དེ་བསྡུར་བ་ཡིན་ན་ཏོག་ཙམ་ཅིག་གནས་སྟངས་མ་འདྲ་བ་ཆགས་ཡོད་རེད་བསམ་གྱི་འདུག་ངས། ལགས་སོ། དེ་ནས་དགེ་ལེགས་རྣམ་རྒྱལ་ལགས་གོང་དུ་ཨོ་རྒྱན་བསྟན་འཛིན་ལགས་གསུངས་པ་འདི་མ་འདྲ་བ་ཁྱེད་རང་གཟིགས་ཚུལ་ཅིག་ཡོད་ན། ད་ང་རང་ལ་ཞུ་ཡས་དེ་ད་གང་ཅིག་གསུང་དུ་མེད། སྤྱིར་བཏང་ནས་ཨོ་རྒྱན་བསྟན་འཛིན་ལགས་ཞུ་བ་དེ་ད་ག་རང་རེད། འདི་ལ་དཀར་པོ་དང་ནག་པོ་ལབ་ནས་ལན་རྒྱག་ས་གང་ཡང་ཡོད་མ་རེད། གནས་སྟངས་ཁག་ཁག་རེད། ཨ་རི་གི་གནས་སྟངས་ཁག་ཁག་རེད། རྒྱ་གར་གནས་སྟངས་ཁག་ཁག་རེད། འདི་ག་ལ་ང་ཚོ་དེ་ལ་རྒྱ་གར་ལ་འཚོ་བ་སྐྱེལ་ཡ་དང་འདི་དོན་དག་ང་ཚོ་སླེབས་ཡོད་མ་རེད། ང་ཚོ་ཆབ་སྲིད་ཀྱི་དཀའ་ངལ་འཕྲད་ཡོད་རེད། ཆབ་སྲིད་དཀའ་ངལ་འཕྲད་འདི་སླེབས་བསྡད་རེད། ཡིན་ན་ད་མི་ཐོག་མང་པོ་ཞིག་འགྲོ་རེད། ད་དཀའ་ངལ་ཆེ་ཤོས་འདི་ག་རེ་ཆགས་བསྡད་ཡོད་ཟེར་ན། ད་ང་ཚོ་བོད་མི་ཐོག་མང་པོ་ཅིག་ཆགས་ཅིག་རྒྱ་གར་ལ་སླེབས་བྱས་མང་པོ་ཅིག་བོད་ནང་ང་ཚོ་འགྲོ་ཐུབ་ཡ་གི་གནས་སྟངས་ཡོད་མ་རེད། ད་ཨ་ནི་སྔོན་མ་མི་ཐོག་ཆ་བཞག་ན་སློབ་སྦྱོང་ག་ལ་གང་ས་ཤེས་ཚད་མཐོ་པོ་མེད་དུས་ཙམ་པ་ཨ་ནི་བོད་གཞུང་དང་ཏོག་ཙམ་ཐ་ལུ་ཙམ་པ་ཕྱག་ལས་གནང་ཡ་འདྲ་བོ་དང་། ཨ་ནི་སོ་སོ་སོའི་དགུན་ཚོང་རྒྱག་ཡ་དང་ལ་སོགས་པ་དེ་འགྲིག་བསྡད་ཡོད་རེད། ད་དེང་སང་དུས་ཚོད་ལ་བོད་པ་གཞོན་སྐྱེས་མང་པོ་ཅིག་སློབ་སྦྱོང་ཐོན་ཡོང་། ཨ་ནི་བོད་གཞུང་ལ་ལས་ཀ་འཛུལ་ཡས་ཀྱི་དཀའ་ངལ་ཆེན་པོ་ཡོད། ག་ནས་ཚང་མ་བོད་གཞུང་གིས་ལེན་ཐུབ་ཀྱི་ཡོད་མ་རེད། ད་རྒྱ་གར་གྱི་གནས་མང་པོ་ཞིག་ལ་ལས་ཀ་བྱེད་ག་འགྲོ་དུས་ཙམ་པ་ད་རྒྱ་གར་མི་སེར་མེད་པ་ན་ལས་ཀ་བྱེད་དཀའ་ངལ་ཆེན་པོ་ཞེ་པོ་འཕྲད་བསྡད་ཡོད་རེད། ད་འདི་དཀའ་ངལ་ཆེན་པོ་ཞེ་པོ་འཕྲད་བསྡད་དུས་ཙམ་པ་ད་གལ་སྲིད་རྒྱ་གར་མི་སེར་མེད་ན་ལྷན་ཁང་མང་པོ་ཅིག་ལས་ཀ་མ་རག་ད་ཀམ་པ་ནི་ཆེན་པོ་མང་པོ་ཅིག་ལས་ཀ་རག་ཐུབ་ཀྱི་ཡོད་མ་རེད། ད་གནས་སྟངས་འདི་ག་རེ་ཟེར་ན་ད་ང་ཚོ་བོད་གཞུང་དང་ང་ཚོ་བོད་པ་མི་མང་ཚང་མ་གིས་བསམ་བློ་རྒྱ་ཆེ་བཏང་ཡ་གལ་ཆེན་པོ་རེད། ད་དཔེར་ན་བོད་གཞུང་གིས་སྔོན་མ་གསུངས་པ་ནང་བཞིན་རེད། ང་ཚོ་བོད་གཞུང་ངོས་ནས་རྒྱ་གར་གྱི་མི་སེར་ལེན་པ་ན་བཀག་སྡོམ་མེད། འོས་ཤོག་བླུགས་ན་ང་ཚོ་བཀག་སྡོམ་མེད། ཡིན་ན་ཡང་སོ་སོ་ཡིན་གཅིག་མིན་གཅིག་དགོས་མཁོ་ཡོད་ན་གནང་། ཨ་ནི་མ་དགོས་ན་གལ་མ་བྱེད་ན་འགྲིག་གི་རེད། དཔེར་ན་བོད་གཞུང་ངོས་ནས་བཀག་སྡོམ་གལ་གནང་ཞོར་གལ་ཡོད་མ་རེད། ད་དཔེར་ན་ད་རེས་འདི་ལ་འོས་བསྡུ་ལས་ཁུངས་ཀྱིས་ད་བོད་པ་ཚང་མ་འོས་ཤོག་བླུགས་ཐོབ་ཐང་ཡོད་ཟེར་ནས་ཡིན་གཅིག་བླུགས། དཔེར་ན་འདི་སོ་སོ་སོ་ལ་བསམ་བློ་བཏང་ཡ་རེད་བསམ་གི་འདུག་ད་རང་ཡིན། ལགས་སོ། ད་ང་ཚོ་ཅིག་ལས་རིམ་གསན་མཁན་ནས་ཞལ་པར་ཞུ་ཡས་དེ་འགོ་འཛུགས་ཞུ་གི་ཡིན། དང་པོ་དེ་རྡ་རམ་ས་ལ་ནས་བཀྲ་ཤིས་ལགས་ཀྱིས་ཞལ་པར་གནང་གི་འདུག་བཀྲ་ཤིས་ལགས་གསུང་རོགས་གནང་། ཨོ་ལགས་སོ། ནི་ད་ལྟ་འདི་དམིགས་བསལ་གྱི་ད་ལྟ་འདི་ནི་རྒྱ་གར་གྱི་དབུས་འོས་བསྡུ་དང་འདི་དང་འབྲེལ་བ་གི་དམིགས་བསལ་ཅང་བཤད་མེད། འདི་ཁ་སང་ད་རིང་སྐོར་ར་ཅིག་ལ་ནི་སྲིད་སྐྱོང་ལགས་ཀྱིས་ནི་ཅིག་དོལ་རྒྱལ་སྐོར་ལ་ནི་གསར་འགོད་གསལ་བསྒྲགས་ཅིག་སྤེལ་རེད། ནི་VOAགི་ནི་ང་ཚོ་དོལ་རྒྱལ་དང་འབྲེལ་བ་མེད་ཟེར་ནི་གསར་འགོད་ལྷན་ཚོགས་ནང་ནི་གསར་འགོད་ལྷན་ཚོགས་སླེབས་མ་སོང་། དེ་ག་རེ་ཡིན་ན། ང་ཚོ་ད་ལྟ་བརྗོད་གཞི་དེ་གའི་སྒང་ལ་ཡ་ང་ཚོ་ཁོང་རྣམ་གཉིས་ཀྱིས་ལན་གནང་གི་རེད། ཨ་ནི་ད་ལྟ་གལ་སྲིད་བརྗོད་གཞི་དེའི་སྐོར་ལ་དྲི་བ་ཡོད་ན་ང་ཚོ་ལན་འདེབས་ཕུལ་ཡས་ཀྱི་དེ་གྲ་སྒྲིག་ཞུ་གི་ཡིན། གཞན་པ་ང་ཚོ་དམིགས་བསལ་གྱི་ཞུ་ཡས་གང་ཡང་མེད། དེ་ནས་ཨོ་རྒྱན་བསྟན་འཛིན་ལགས། ད་ལྟ་དཔེར་ན་ད་ད་རེས་ཀྱི་འོས་བསྡུ་འདིའི་ནང་ལ་བོད་མི་དངོས་སུ་འོས་བསྡུའི་ནང་ལ་ཆ་ཤས་ལེན་མཁན་འདི་དེ་སྔ་དང་བསྡུར་བ་ཡིན་ན་མངོན་གསལ་དོད་པོ་བྱས་ནས་མང་དུ་ཕྱིན་པ་རེད། དེ་སྔ་ཡིན་ན་ལྡི་ལི་ལ་ཡ་མ་ཇུ་ཊི་ལི་ལ་ཡ་འོས་ཤོག་བླུག་ཡས་ཀྱི་གནས་སྟངས་འབྱོར་བ་མ་གཏོགས་ཅིག་གིས་དེ་མིན་ད་རྒྱ་གར་བྱང་ཕྱོགས་ལ་ཡིན་ནའི་རེད། ལྷོ་ཕྱོགས་ལ་ཡིན་ནའི་རེད། དེ་འདྲའི་གི་གྲངས་འབོར་ཆེན་པོ་དེ་འདྲའི་མངོན་གསལ་དོད་པོ་ཡོད་མ་རེད། ད་རེས་མངོན་གསལ་དོད་པོ་ཞེ་པོ་བྱུང་བ་རེད། དེ་ག་རེ་མཚོན་གྱི་ཡོད་རེད། གནས་སྟངས་དེ་གི་ཐོག་ནས་ཅིག་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ཨ་ནི་བོད་མི་སྤྱི་སྒེར་གཉིས་ཀྱི་བསམ་བློ་དང་ཅིག་ཕུགས་རྒྱང་རིང་པོའི་ཐོག་ལ་བསམ་བློ་བཏང་དགོས་ཡས་ཀྱི་གནས་སྟངས་ག་རེ་ཡོད་དགོངས་ཀྱི་འདུག་ད་ད་ལྟ་འདི་ཙམ་ངས་ཀྱི་ད་ལྟ་ད་རིང་རྒྱ་གར་དབུས་འོས་བསྡུ་ལས་ཁང་ནས་གསལ་བསྒྲགས་ཤིག་གནང་བྱས་ནས་ད་གང་ལྟར་1950ཐམ་པ་ནས་87གྱི་དུས་ཚོད་བར་ལ་ཡ་རྒྱ་གར་ནང་ལ་སྐྱེས་བཞག་པ་དང་། ཨ་ནི་འདི་ཚོའི་གི་སྤུ་གུ་ཡིན་པ་ཡིན་ན་རྒྱ་གར་མི་ནང་ལ་འོས་ཤོག་བླུག་ཡ་དང་མི་སེར་བྱེད་ཆོག་ཡ་གི་ཐོབ་ཐང་ཡོད་གསལ་བསྒྲགས་གནང་། གཞུག་གུ་ལ་ཡ་ད་ད་ལྟ་གསུངས་པ་ནང་བཞིན་གྱི་ཨ་ནི་རྒྱ་གར་གྱི་ད་ཅིག་འོས་བསྡུ་གི་ང་ཚོ་ཡིན་ན་ད་ཅིག་ལག་འཁྱེར་བཟོ་ཡ་ལ་སོགས་པའི་གི་ད་འོས་བསྡུ་ནང་མཉམ་ཞུགས་བྱེད་མཁན་དེ་གྲངས་ཀ་མང་རུ་ཕྱིན་ཡོད་རེད། ད་ཡིན་ན་ངས་ང་ཚོ་སྤྱི་ཚོགས་ནང་ལ་འདུག་སེ་བལྟས་བསྡད་དུས་ཙང་ནས་བོད་མི་མང་པོ་ཞེ་པོ་ཅིག་ཐེ་ཚོམ་ནང་ལ་ལྷག་བསྡད་འདུག་བསམ་གྱི་ཡོད་རེད། དོན་དག་མང་པོ་ཅིག་རྟོགས་བྱས་དངོས་གནས་ཁེ་ཕན་འདི་ཡོད་རེད་འདི་རེད་བྱས་བྱས་ནས་ཏག་ཏག་ཅིག་ཧ་གོ་བྱས་ནས་འདི་ནང་ལ་འགྲོ་མཁན་དེ་ཉུང་ཤས་ཞེ་པོ་ཅིག་རེད་བསམ་གྱི་འདུག་ད་འགའ་ཤས་ཅིག་ཆུང་ཙག་ཆུང་ཙག་སོ་སོའི་སྒེར་གྱི་ཁེ་ཕན་དང་འདི་འདྲས་ཀྱི་གནས་སྟངས་ཐོག་ནས་འདི་ཡོང་གི་འདུག་འདི་འདྲས་ཅིག་འདུག་ཟེར་ཡ་ཙམ་མ་ཤེས་ཀྱི་ཞེ་པོ་ཅིག་ངེས་པ་རྙེད་པའི་ཐོག་ནས་འགྲོ་མཁན་ཅིག་ཁག་པོ་འདྲ་པོ་ཞིག་མཐོང་གི་མི་འདུག་འདི་འདྲས་སོང་ཙང་ད་དཔེར་ན་ད་ལྟ་བོད་གཞུང་གི་ཐོག་ནས་ཡིན་པ་ཡིན་ནའི་ང་ཚོ་ད་བོད་མིའི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ན། ད་ཅིག་གི་འདི་ལ་ཡ་དགག་པ་ཡང་མེད། ཨ་ནི་འདི་ལ་ཡ་ང་ཚོས་སེམས་ཤུགས་སྤར་ཡ་གི་ལས་ཀ་བྱེད་ཀྱི་མེད་ཟེར་བྱས་ནས་གསུངས་ཡོད་རེད་དེ། ཡིན་ནའི་ང་རང་གིས་ད་འདུག་བསམ་བཏང་བསྡད་དུས་ཙ་ནས་སྤྱིར་བཏང་ད་ཅིག་སེམས་ཤུགས་སྤར་ཡ་གི་ལས་དོན་བྱེད་ཀྱི་མེད་གསུངས་དུས་འདིའི་གི་རྒྱབ་ལྗོངས་འདི་ལམ་སང་བོད་པ་ཚོ་གི་མགོ་ཚོས་ཐུབ་ཡ་འདི་ཁག་པོ་ཞིག་རེད་བསམ་གྱི་འདུག་འདི་འདྲ་ཡིན་ཙང་སེམས་ཤུགས་སྤར་ཡ་གི་ལས་དོན་འདི་ག་རེ་ཅིག་གནང་དགོས་པ་ན་འདིའི་རྒྱབ་ལ་ཡ་རྒྱུ་མཚན་ཡོད་པ་དེ་ཏན་ཏན་མི་མང་ཚོ་གི་གོ་བརྡ་འཕྲོད་དགོས་ཡ་ཞིག་གནད་འགག་ཆགས་ཀྱི་ཡོད་དུས་ཙང་ནས་ལམ་སྟོན་ཏོག་ཙམ་ཅིག་གསལ་ཙམ་ཅིག་གནང་བྱས་ནས་རྒྱུ་མཚན་འདི་ཆགས་པ་རེད་ལབ་པ་ཡིན་ན་ཏོག་ཙམ་ཅིག་མི་མང་ལ་ཡ་ཕན་ཐོགས་ཆེ་ཡོང་གི་རེད་བསམ་བསམ་ཅིག་ངས་འདི་འདྲ་ཞིག་དྲན་གྱི་འདུག་ལགས། དེ་ནས་ང་ཚོ་ད་རྡ་རམ་ས་ལ་ནས་བློ་བཟང་ཚེ་རིང་ལགས་དང་སྦིར་ནས་སྐལ་བཟང་ཡེ་ཤེས་ལགས་ཀྱིས་ཞལ་པར་གནང་འདུག་དང་པོ་སྦིར་ནས་སྐལ་བཟང་ཡེ་ཤེས་ལགས་གསུང་རོགས་གནང་། སྦིར་སྐལ་བཟང་ཡེ་ཤེས་ལགས་བཞུགས་ཡོད་ན། བཀྲ་ཤིས་བདེ་ལེགས། ད་དང་པོ་ངས་ཐོག་མ་དེ་ད་ཇན་ཏ་དང་ཀོང་རེ་སི། དགོངས་དག་ཕལ་ཆེར་སྦིར་སྐལ་བཟང་ཡེ་ཤེས་ལགས་ང་ཚོ་ཆད་པ་འདྲ། རྡ་རམ་ས་ལ་བློ་བཟང་ཚེ་རིང་ལགས་གསུང་རོགས་གནང་། ལགས། ང་འདི་ཞུ་ཡས་ཡིན། ད་ལྟ་རྡ་རམ་ས་ལ་ལ་ད་ལྟ་མི་མང་པོ་ཅིག་གིས་ད། ལགས། ང་འདི་ཞུ་ཡས་ཡིན། ད་ལྟ་རྡ་རམ་ས་ལ་ལ་ད་ལྟ་མི་མང་པོ་ཅིག་གིས་ད། ཨ་ནི་ད་ལྟ་འོས་བསྡུ་གི་འདི་བྱས་ཡོད་རེད་བ། ཡ་མི་གི་ཡ། ཨ་ནི་འདི་ལ་ང་ཚོ་ཨ་ནི་ད་ལྟ་ ཐུགས་རྗེ་ཆེ། ཁྱེད་རང་རྒྱབ་ལོགས་དེ་ལ་ཡ་ཕལ་ཆེར་བརྙན་འཕྲིན་སྤར་བཞག་ཡོད་ས་རེད། བརྙན་འཕྲིན་སྤར་བ་ཡིན་ན་དེ་དག་ཆ་བྱས་ནས་སུ་ཡག་པོ་ཞིག་གོ་གི་མི་འདུག་བརྙན་འཕྲིན་འདི་བསལ་ནས་ཨ་ནི་ང་ཚོ་གསུང་ཡ་ཕལ་ཐབས་ཤེས་གནང་རོགས་གནང་། ལགས། ཨ་ནི་འདི་ལགས། ལགས་གསུང་རོགས་གནང་། ལགས། འདི་རྡ་རམ་ས་ལ་ལ་མི་མང་པོ་ཅིག་འདི་བཟོས་བཞག་དུས་ཙམ་པ་ལ་ཨ་ནི་ང་རང་ཚོ་གི་ཅིག་རྒན་གོག་མང་པོ་ཅིག་གིས་ད་ཁྱོད་ཚོ་འདི་བཟོས་པ་ཡིན་ན་ཨ་ནི་བོད་པ་གི་འདི་ག་རེ་ཨ་ནི་འདི་བོད་གཞུང་གི་ཨ་ནི་RC་འདི་ཡར་བསྡུ་ཡས་ཀྱི་འདི་འཆར་གཞི་འདྲ་བོ་ཅིག་ཡོད་རེད། ཨ་ནི་དེ་འདྲ་འདྲ་བོ་བྱེད་ཀྱི་རེད། ཨ་ནི་བོད་པ་ཅིག་སྒོ་གྲོང་ང་འདི་ཚོ་གི་ཨ་ནི་འདི་ཚོ་བཟོས། ཨ་ནི་ཅིག་བཟོས་མ་ཐུབ་མཁན་རྒན་གོག་འདྲ་བོ་དང་འདི་ཚོ་ཊེབ་འདི་ཚོ་གི་ཨ་ནི་ག་རེ་ཅིག་འདི་ཚོ་བཟོས་མ་ཐུབ་བྱས། དེ་འདྲ་འདྲ་བོ་ཅིག་ངས་རྡ་རམ་ས་ལ་ཁོ་རང་གི་འདི་ཞུ་མཁན་འདི་ལ་འདི་གསལ་བཤད་གནང་རོགས་བྱེད་ལགས། ལགས་སོ། འདི་ནས་སྦེལ་ཀོབ་ནས་ཚེ་རིང་གཡུ་སྒྲོན་ལགས། ཚེ་རིང་ཕལ་ཆེར་གཡུ་སྒྲོན་ཡིན་པ་རེད། ཚེ་རིང་གཡུ་སྒྲོན་ལགས་སྦེལ་ཀོབ་ནས་མར་གསུང་རོགས་གནང་། ལགས་སོ། འདི་ངས་དྲི་བ་ཞུ་ཡ་དེ་འདི་ལ་ཡིན། ཨུ་རྒྱན་བསྟན་འཛིན་ལགས་ལ། ལགས་གསུང་རོགས་གནང་། ཨུ་རྒྱན་བསྟན་འཛིན་ལགས་ཀྱིས་ད་གིན་སྐྱབས་བཅོལ་ནང་ཡོད་པའི་བོད་མི་རྣམས་བོད་ལ་ལོག་དང་མ་ལོག་ཁྱད་པར་ཡོད་མ་རེད། ཡིན་ནའི་བོད་པའི་ངོ་བོ་དེ་སྲུང་ཐུབ་ན་འགྲིག་གི་ཡོད་རེད་གསུངས་སོང་། ཨ་ནི་བོད་པའི་ངོ་བོ་སྲུང་ནས་ཨ་ནི་བོད་ལ་མ་ལོག་ནས་ཨ་ནི་དུས་ཚོད་ག་ཚོད་བར་དུ་བསྡད་དགོས་ཀྱི་རེད། ང་ཚོའི་གི་རྩ་དོན་དེ་བོད་ནང་ལ་ལོག་ནས་སྒྲུབ་དགོས་ཀྱི་རེད་པས། ཨ་ནི་ཕྱི་ལོགས་བསྡད་ནས་སྒྲུབ་དགོས་ཀྱི་རེད་འདི་ཞུ་ཡ་ཡིན། ལགས་སོ། ཨུ་རྒྱན་བསྟན་འཛིན་ཕལ་ཆེར་དྲི་བ་དང་པོ་དེ་ཨུ་རྒྱན་བསྟན་འཛིན་ལགས་ལ་གསུང་རོགས་གནང་ཅེས་ཁོ་རང་འབོད་སྐུལ་གནང་སོང་། དེ་གཉིས་ཀར་མདོར་བསྡུས་བྱས་གསུང་རོགས་གནང་། ལགས། ལགས་སོ། དང་པོ་དེ་འདི་ཡིན། ད་ལྟ་དཔེར་ན་ད་རྡ་རམ་ས་ལ་ཁུལ་ལ་ཡོད་པའི་གི་ད་ཅིག་བོད་མི་མང་པོ་ཞེ་པོ་ཅིག་གིས་འོས་ཤོག་གི་དེ་འདྲས་བཟོ་གི་འདུག་འདི་ཡིན་ཙང་ཡང་རྒན་གོག་ཧ་མ་གོ་མཁན་དང་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་གི་ཐོག་ནས་བཟོ་མ་ཐུབ་པ་དང་། ཡང་འགའ་ཤས་ཀྱིས་RC་བསྡུ་དགོས་ཡ་གི་གནས་སྟངས་དང་དེ་འདྲས་ཆགས་ཀྱི་རེད། འདིའི་ཐོག་ལ་ཡ་ག་རེ་རེད་ཟེར་བྱས་དྲི་བ་འདི་ཡིན་པ་ཡོད་ཕལ་ཆེར། དེ་འདྲས་སོང་ཙང་ད་འདི་ཞུ་ཡ་དེ་དཔེར་ན་འདི་ཆགས་ཀྱི་རེད་བསམ་གྱི་འདུག་རྒྱ་གར་གྱི་ང་ཚོ་འོས་ཤོག་བླུག་ཡ་དེ་ག་རེ་ཟེར་ན། ད་རྒྱ་གར་གྱི་མི་སེར་ཁོངས་གཏོགས་བྱེད་ཀྱི་ཡིན་ཟེར་བྱས་འཛུལ་ཞུགས་བྱེད་ཀྱི་ཡིན། རྒྱ་གར་མི་མང་གི་ཐོབ་ཐང་དེ་ལེན་གྱི་ཡིན་ཟེར་བྱས་ལབ་ཀྱི་ཡོད་རེད། དེ་འདྲས་ཀྱི་རྒྱ་གར་མི་སེར་གྱི་ཐོབ་ཐང་དེ་ལེན་པ་ཡིན་ན་མ་འོངས་པ་ལ་ཡ་རང་བཞིན་གྱིས་ད་ཅིག་གི་སྐྱབས་བཅོལ་ལག་དེབ་ཉར་ཡ་དང་ད་ག་ནང་བཞིན་གྱི་ཕྱི་སྐྱོད་ལག་དེབ་སེར་པོ་ཉར་ཡ་དང་འདི་ཚོ་གཉིས་ཆར་ཡོང་ཡ་ཅིག་ཁག་པོ་རེད་བསམ་གྱི་འདུག་ངའི་བསམ་པ། འདི་ཡིན་ཙང་དཔེར་ན། ལྡི་ལི་ལ་ཡ་ད་ལྟ་ད་བསམ་ཡས་གླིང་ནང་ལ་ཡོད་པའི་བོད་མི་མང་པོ་ཅིག་འདི་དེ་སྔ་འོས་ཤོག་བླུག་ཡ་གི་འདི་བཟོས་ཡོད་རེད་དེ། ཡིན་ནའི་གཞུག་གུ་ལ་ཡ་རྒྱ་གར་གཞུང་གི་ཞིབ་འཇུག་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་ད་འདི་གཉིས་ཆར་ཉར་ཆོག་གི་མ་རེད། འདི་ཡིན་ཙང་ཡར་བསྡུ་དགོས་རེད་ཟེར་བའི་ཁ་ཐུག་ལ་མི་མང་པོ་ཅིག་གིས་སྐྱབས་བཅོལ་ལག་དེབ་མ་བསྡུས་པ་བྱས་བྱས་ནས་འོས་ཤོག་བླུག་ཡ་གི་ངོ་སྤྲོད་ཀྱི་ཕྱག་འཁྱེར་དེ་ཡར་བསྡུས་པའི་འདི་འདྲའི་གནས་སྟངས་ཆགས་ཡོད་རེད། འདི་འདྲ་ཡིན་ཙང་འདི་ཚོའི་གི་གནས་སྟངས་མང་པོ་ཅིག་ང་ཚོས་གི་ངས་ད་ཅི་ཞུས་པ་ནང་བཞིན་གོང་དུ་ཞུས་པ་ནང་བཞིན་གནས་ཚུལ་མང་པོ་ཅིག་ཞིབ་ཚགས་པོའི་ཐོག་ནས་མཁྱེན་དགོས་ཡ་འདི་ཚོ་གལ་ཆེན་པོ་རེད། ལམ་སྟོན་ཡོང་དགོས་ཡ་གལ་ཆེན་པོ་རེད་གསུངས་དུས་འདི་ཚོ་ཡང་མཁྱེན་པའི་གི་ཐོག་ནས་ཨ་ནི་སོ་སོ་སོས་ཐག་གཅོད་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་ཡ་གཅིག་འདི་དྲན་གྱི་འདུག་གཉིས་པ་དེ་ལ་ད་ལྟ་དྲི་བ་གཉིས་པ་དེ་ལ་ད་ཅི་ངས་ཞུ་ཡ་དེ་ ང་ཚོ་ལོག་ཡ་མེད་ཟེར་བྱས་ནས་འདི་ཞུས་མེད་བསམ་གྱི་འདུག་ང་ད་ཅི་ཕ་གིའི་གསར་འགྱུར་གྱི་འདིའི་ནང་ལ་སྟོན་ཡ་འདི་ང་ཚོ་བོད་ལ་ལོག་ཡ་ཟེར་བྱས་སྐྱབས་བཅོལ་ནང་ལ་ལོག་ཡ་འདི་གཙོ་ཆེ་མ་རེད། གཙོ་ཆེ་འདི་བོད་ནང་གི་དཀའ་ངལ་སེལ་ཡ་འདི་རེད། ང་ཚོའི་འཐབ་རྩོད་འདི་བོད་ནང་གི་འདི་རེད། མ་གཞི་ང་ཚོ་སྐྱབས་བཅོལ་ནང་ལ་ཡ་ཐོབ་ཐང་མ་རག་པ་དང་འདི་འདྲས་ཀྱི་གནས་སྟངས་ལ་ཡ་རྩོད་ལེན་བྱས་ནས་བསྡད་ཀྱི་ཡོད་པ་ཅིག་མཚོན་གྱི་ཡོད་མ་རེད། འདི་འདྲས་ཡིན་ཙང་ང་ཚོ་ལོག་ཡ་འདི་གཙོ་ཆེ་ཡ་མ་རེད། ང་ཚོ་ལོག་གི་མེད་ཟེར་བྱས་ནས་ལོག་དགོས་ཀྱི་མ་རེད། ལོག་ཡ་མ་རེད་ཟེར་བྱས་ནས་འདི་ཞུ་གི་ཡོད་མ། ང་ཚོའི་འཐབ་རྩོད་འདི་གཙོ་བོ་འདི་བོད་ནང་གི་དཀའ་ངལ་སེལ་ཡ་དང་བོད་ཀྱི་གནད་དོན་འདི་རེད། མ་གཞི་ང་ཚོ་ལོག་ཡ་འདི་གཙོ་ཆེ་མ་རེད་ཟེར་བྱས་ནས་འདི་ཞུས། མ་གཞི་ང་ཚོ་ལོག་ཡ་མ་རེད་ཟེར་བྱས་ནས་འདི་ཞུ་གི་མེད། ལགས་སོ། དེ་ནས་ང་ཚོ་སུད་སི་དང་དེ་བ་ནས་ཞལ་པར་དེ་འདྲའི་འབྱོར་གྱི་འདུག་སྟེ་དགོངས་འགལ་མེད་པ་ཅིག་ང་ཚོ་དུས་ཚོད་ཀྱི་དབང་གིས་ཞལ་པར་ཞུ་ཡས་ཀྱི་དུས་ཚོད་བྱུང་མ་སོང་། དགོངས་འགལ་མེད་པ་ཅིག་ཨ་ནི་བོད་མི་སྐྱབས་བཅོལ་བ་ཚོ་རྒྱ་གར་མི་སེར་བྱེད་དང་མ་བྱེད་དང་འོས་གཞི་གནས་ཚུལ་འདི་ཁོ་རང་ཁོ་རང་གི་ཅིག་གནད་དོན་འདི་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་ཡིན་ཙང་དེ་རིང་དུས་ཚོད་ཞེ་པོ་ཅིག་གིས་ང་ཚོ་བཏང་ཐུབ་མ་སོང་། དགོངས་འགལ་མེད་ཞུ་ཡས་ཅིག་དང་། འདི་ནས་དེ་རིང་ང་ཚོ་དེ་ལེ་ཚན་འཛུགས་བྱས་བཞག་ཡས་ཡིན། དེ་རིང་ང་ཚོ་ཅིག་གོང་དུ་ཀུན་གླེང་ལས་རིམ་ནང་ལ་ཡ་ཅིག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་དང་། ད་ག་ནང་བཞིན་ལྡི་ལི་གསར་པ་ནས་ཨ་ནི་བོད་གནས་བསྐྱར་ཞིབ་རྩོམ་སྒྲིག་འགན་འཛིན་དགེ་ལེགས་རྣམ་རྒྱལ་ལགས་གཉིས་དེ་རིང་ལས་རིམ་ལ་ཕེབས་ནས་སོ་སོའི་དགོངས་འཆར་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་རྒྱལ་ཁབ་ཧོ་ལན་དང་འཇར་མ་ནི་ནང་ལ་ཆིབས་བསྒྱུར་མཛད་པའི་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་ཞུ་གི་ཡིན། རྣམ་པ་ཚང་མ་ལོ་ལས་རིམ་གསན་པ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཞུ་དན་བྱ་སྒོ་ལས་རིམ་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།